ལྷན་རྒྱས་སྐུ་ཁམས་བཟང་། བཀའ་ཤག་སྐབས་15ནས་ཕྱི་ལོ་2020ལོ་འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། འདི་ནི་བོད་མིའི་སྒྲིག་འཛུགས་ཀྱིས་དབུ་ཁྲིད་པའི་བོད་མི་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་85རིང་བོད་དང་བོད་མིའི་ཆེད་དུ་བཀའ་དྲིན་བླ་མེད་བསྐྱངས་པར་རྗེས་དྲན་ཞུ་ཆེད་དུ་ཡིན་པ་རེད། སྤྱིར་འདི་ལོ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19འི་རྐྱེན་པས་འཛམ་གླིང་ཁྱོན་ལ་དཀའ་ངལ་མང་དག་ཞིག་འཕྲད་ཡོད་ན་ཡང་། བོད་མིའི་སྒྲིག་འཛུགས་ངོས་ནས་འཛམ་གླིང་གང་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་དང་བཀའ་དྲིན་རྗེས་སུ་དྲན་པའི་ཆེད་དུ་ལས་འཆར་སྣ་མང་ཞིག་སྤེལ་ཡོད་པ་དང་། དེའི་ཁོངས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་དེ་རིང་ཕྱི་ལོ་2020ཟླ་བ་12པའི་ཚེས་4ནས་བདུན་ཕྲག་གཅིག་རིང་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྟེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བཅས་ཀྱི་སྐོར་དྲ་རྒྱ་བརྒྱུད་གསུང་བཤད་ལས་རིམ་ཞིག་གོ་སྒྲིག་ཞུས་ཡོད། གསུང་བཤད་ལས་རིམ་འདིའི་ཐོག་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་རྣམ་པ་དབུས་པའི་རྒྱལ་ཁབ་འདྲ་མིན་19ཡི་མཁས་དབང་དང་ཤེས་ཡོན་ཅན་མི་སྣ་གྲངས་120ནས་དྲ་བརྙན་བརྒྱུད་སྐད་རིགས་15འི་ཐོག་གསུང་བཤད་གནང་གི་རེད། དེ་རིང་ལས་རིམ་འགོ་འཛུགས་ཀྱི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གི་དབུ་འབྱེད་གསུང་བཤད་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་སྤྱི་ཡོངས་ཀྱི་ངོ་སྤྲོད་གནང་གི་རེད། སང་ཉིན་ནས་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ། ད་ག་ནང་བཞིན་ཕྱི་ནང་གི་མཁས་དབང་དང་ཤེས་ཡོན་ཅན་སོགས་ནས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་རིམ་པས་གསུང་བཤད་གནང་གི་རེད། བདུན་ཕྲག་གཅིག་གི་ལས་རིམ་ཡོངས་རྫོགས་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་གཉིས་ཀྱི་བརྒྱུད་རྒྱང་སྲིང་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ད་ལན་ང་ཕྱི་དྲིལ་ལས་ཁུངས་ཀྱི་ཚབ་བྱས་བྱས་ཨ་ནི་ད་འབྲེལ་ཡོད་ཕྱི་དྲིལ་བཀའ་བློན་ཆགས་ཀྱི་ཡོད་ཙང་། བོད་ཀྱི་བརྙན་འཕྲིན་Tibet TV གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཡོད་ཅེས་ཞུ་ཡ་ཡིན། ད་ལན་ད་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་གནང་བྱས། ༸གོང་ས་མཆོག་གི་སྐུ་ཡི་དམ་བཅའ་བཞི་སྒང་ལ་བཀའ་སློབ་གནང་མཁན་མཁས་པ་ཁག་120ཡོད་རེད། འདི་སྐད་15སྒང་ལ་ཡོད་རེད། ད་འདི་ཚང་མས་ཀྱི་ཡག་པོ་གསན་རོགས་གནང་། ཡག་པོ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། འདི་ནས་མཁས་པ་120རྣམ་པ་ཚོ་གི་ཡིན་པ་ཡིན་ནའི་ཡང་དུས་ཚོད་བཏོན་གནང་བྱས་སྐུ་ལས་བསྐྱོན་བྱས་༸གོང་ས་མཆོག་གི་སྐུ་ཡི་དམ་བཅའ་བཞི་སྒང་ལ་བཀའ་སློབ་གནང་ཡ་དགོངས་ཚུལ་གསུང་ཡ་གི་འདི་འབད་བརྩོན་གནང་བ་དེ་ལ་ཡིན་པ་ཡིན་ནའི་ཡང་བཀའ་དྲིན་ཆེ། ཐུགས་རྗེ་གནང་ཞེས་ཞུ་ཡ་དེ་ཡིན། ད་ལན་ད་ང་ཚོའི་སྐུའི་དམ་བཅའ་བཞི་སྒང་ལ་བགྲོ་གླེང་ལབ་ན་ལས་བཀའ་བསྡུར་གོ་སྒྲིག་གནང་དགོས་དོན་དེ་ད་ལན་ལོ་བཀའ་ཤག་ནས་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་ཞུ་གི་ཡིན་ཞེས་བྱས་ལས་གཞི་ཁག་མང་པོ་ཞེ་པོ་ཅིག་སྤེལ་ཡག་འཆར་གཞི་ཡོད་རེད། ད་ནད་ཡམས་འདི་རྐྱེན་གྱིས་ཨ་ནི་ཡང་འགའ་ཤས་ས་གནས་ས་ཐོག་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ཕྱོགས་མཐའ་ཁག་ལ་བོད་པ་ཡོད་པ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གཙོས་པའི་འཛམ་གླིང་ཡོངས་ནང་ལ་དོན་གཅོད་ཁག་བརྒྱུད་བྱས་མང་པོ་ཞེ་པོ་ཅིག་ལག་བསྟར་བྱེད་ཡག་གི་འབད་བརྩོན་བྱས་པ་རེད་དེ། ཨ་ནི་ནད་ཡམས་འདི་རྐྱེན་གྱིས་དངོས་སུ་བྱུང་མ་ཐུབ་པ་ལྷག་བསྡད་ཡོད། དྲ་རྒྱ་བརྒྱུད་ནས་བྱས་ཏེ་ང་ཚོས་ད་ལྟ་འབད་བརྩོན་བྱེད་བསྡད་དགོས་པ་རེད། ད་ག་ནང་བཞིན་ལྔ་དང་50ཆབ་སྲིད་ཚོགས་འདུ་ཚོགས་པ་ནང་བཞིན་བྱས་བྱས་ཨ་ནི་བཀའ་དྲིན་རྗེས་དྲན་ལོ་ལ་སྐུའི་དམ་བཅའ་བཞི་སྒང་ལ་རྡ་རམ་ས་ལ་ལ་ད་མཁས་པ་ཁག་འཛམ་གླིང་ཡོངས་ནས་གདན་འདྲེན་ཞུས་བྱས་ཉི་མ་གསུམ་བཞི་རིང་ག་ལ་བགྲོ་གླེང་ལྷུག་པོ་གནང་བྱས། ༸གོང་ས་མཆོག་སྐུའི་དམ་བཅའ་བཞི་ག་རེ་རེད། དེ་འཛམ་གླིང་ཡོངས་ལ་ཁྱབ་པ་བྱེད་དགོས་ཀྱི་འདུག་གང་ལ་ཟེར་ན། ད་ཁོ་༸གོང་ས་མཆོག་གི་བཀའ་སློབ་འདི་གས་ང་ཚོས་རྟོགས་ཐུབ་པ་ཡིན་ན་ང་འདི་ཡིད་ཆེས་བྱེད་ཀྱི་ཡོད་ད། མི་གཅིག་ཡིན་པའི་ཆ་ནས་ཡིན་པ་ཡིན་ནའི་ཡང་ཕན་ཡག་སྤྱི་ཚོགས་ལ་ཕན་ཡག་ནང་མི་ལ་ཕན་ཡག་རྒྱལ་ཁབ་ལ་ཕན་ཡག་འཛམ་གླིང་ལ་ཕན་ཡག་གི་བཀའ་སློབ་གནང་གི་ཡོད་རེད། འདི་སོང་ཙང་ང་ཚོའི་གི་བཀའ་སློབ་འདི་ཉམས་ལེན་བྱེད་དགོས་རེད། ལག་བསྟར་བྱེད་དགོས་རེད། དུས་རྟག་ཏུ་གསུང་ཡག་འདི་ག་ཟེར་དགོས་རེད། འདོད་པ་མེད་ནའི་ཉན་དགོས་རེད། འདོད་པ་མེད་ནའི་བྱེད་དགོས་རེད་ཟེར་དགོས་མ་རེད་ད། ཡག་པོ་གསན་བྱས། རྟོག་ཞིབ་བྱས་བྱས། མཐའ་མ་དེ་ལ་བབས་ས་ག་བབས་ཀྱི་འདུག་ཟེར་ན། རྒན་ལ་མི་གཅིག་ལ་ཕན་ཡག་སྤྱི་ཚོགས་ལ་ཕན་ཡག་རྒྱལ་ཁབ་ལ་ཕན་ཡག་འཛམ་གླིང་ལ་ཕན་ཡག་བཀའ་སློབ་ཡོད་པ་ཡིན་ན་ལག་བསྟར་བྱས་བཞག་པ་ཡིན་ན་ཁེ་ཕན་སྒང་ལ་ཁེ་ཕན་སྒང་ལ་ཁེ་ཕན་ནི་གོང་འཕེལ་རང་རེད་འདུག་བ། འདི་སོང་ཙང་ཨ་ནི་ང་ཚོའི་གི་ད་སྐུ་ཡི་དམ་བཅའ་བཞི་མཁྱེན་དགོས་ཀྱི་འདུག་དང་པོ་དམ་བཅའ་དང་པོ་དེ་མི་ཡིན་པའི་ཆ་ནས་ཡ་རབས་བཟང་སྤྱོད་དགོས་རེད། བྱམས་སྙིང་རྗེ་དེ་དགོས་རེད། འདི་ཡོད་པ་ཡིན་ན་སོ་སོ་ལ་ད་བདེ་སྐྱིད་ཡོང་ཡག་བདེ་བ་ཡོང་ཡག་ཉུང་མཐའ་ལ་གཞན་ལ་མ་གནོད་ཡག་ཕན་ཐོགས་མ་ཐུབ་ན་ཡང་ཨ་ནི་དེ་ལས་ལྷག་བྱས་ན་གཞན་ལ་ཕན་ངེས་ཤིག་ཆགས་ཀྱི་རེད། འདི་ཆགས་པ་ཡིན་ན་སྤྱི་ཚོགས་འཛམ་གླིང་ཡོངས་ལ་ཡག་པོ་ཡོང་གི་རེད་ཟེར་ཡ་དེ་རེད། འདི་སོང་ཙང་ཨ་ནི་ད། གོང་ས་མཆོག་དུས་རྟག་ཏུ་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་ཟེར་བསྡད་ཡ་ད་གསུང་བསྡད་ཡ་འདི་ལག་བསྟར་བྱེད་མཁན་ཉམས་ལེན་བྱེད་མཁན་ག་བ་ཡོད་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་བོད་མི་ཚོ་ད་མདུན་ནས་ཐོན་བྱས་དཔེ་མཚོན་བཞག་ཡ་ ཆགས་དགོས་ཀྱི་རེད་པ། ཨ་ནི་ཡིན་ན་ཡང་ད་བོད་པ་འགའ་ཤས་ཅིག་བྱེད་སྟངས་བལྟས་པ་ཡིན་ན་བཤད་སྟངས་བལྟས་པ་ཡིན་ན། ཨོ། ཕྱི་ལོགས་མི་ཅིག་བལྟས་པ་ཡིན་ན་ཡང་གོང་ས་མཆོག་ད་འདི་གའི་མང་པོ་གསུང་གི་འདུག་སྟེ། ཨ་ནི་བོད་པའི་སྤྱི་ཚོགས་འདི་འདྲའི་ཅིག་རེད་ཤག་ཟེར་མཁན་ཆགས་ཀྱི་རེད་པ། ཡིན་ན་ཡང་བོད་པ་མང་ང་དེ་གོང་ས་མཆོག་གི་བཀའ་དགོངས་གཞི་བཟུང་ཡ་རབས་བཟང་སྤྱོད་བྱམས་སྙིང་རྗེ་ཉམས་ལེན་བྱས་བྱས་འགྲོ་མཁན་ཡོད་རེད། དེ་བྱས་པ་དེ་ང་ཚང་སྤོབས་པ་བྱེད་དགོས་ཀྱི་འདུག་རེད་པ། སྤོབས་པ་བྱས་པ་མ་ཟད་ཨ་ནི་དངོས་གནས་རང་མུ་མཐུད་ནས་གོང་འཕེལ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དོན་ཚན་གཉིས་པ་ཡིན་པ་ཡིན་ན། ནང་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་མཐུན་སྒྲིལ་དགོས་རེད། གསུང་ཡ་དེ་ད་ང་ཚོའི་བོད་པའི་ལོ་རྒྱུས་ནང་གཟིགས་པ་ཡིན་ན་ཡང་ད་ཆོས་བརྒྱུད་ཐོག་ནས་གནས་ཚུལ་བྱུང་ཡོད་རེད་པ། འཛམ་གླིང་ལ་གཟིགས་པ་ཡིན་ན་ཡང་ཡེ་ཤུ་དང་ཁ་ཆེ་རེད་པ། ཁ་ཆེ་ནང་ཁུལ་ད་ནི་གཟིགས་ན་ད་སི་རི་ཡ་དང་ཨབ་གྷ་ནི་སི་ཐན་དང་ཨི་རག་དང་ཨི་རན་དེ་བ་ཡག་པོ་གཟིགས་པ་ཡིན་པ་ཡིན་ན་ནི་ཁ་ཆེ་ཆོས་རེད་དེ་ནང་ཁུལ་ནས་གནས་ཚུལ་ལྷག་བསྡད་བསྡད་ཀྱི་འདུག་པ། འདི་སོང་ཙང་གོང་ས་མཆོག་གིས་དེ་སྔ་རང་ནས་རེད་ད། ད་ཆོས་ལུགས་མཐུན་སྒྲིལ་ཟེར་མཁན་དེ་དགོས་འདུག་ཞེས་ཅིག་གསུངས་བྱས། ཨ་ནི་ཆོས་ལུགས་ཀྱི་ད་གྲོས་ཚོགས་ལྟ་བུ་རེད་ད། དང་པོ་བཙུགས་མཁན་ནང་ལ་གོང་ས་མཆོག་དངོས་སུ་ཕེབས་པ་མ་ཟད་ཨ་ནི་སྐུ་མགྲོན་གཙོ་བོ་བྱས་བྱས་བཀའ་སློབ་གནང་བྱས་ཕེབས་པ་ད་དེ་སྔོན་མ་རང་ནས་བྱུང་ཡོད་རེད། འདི་སོང་ཙང་ཨ་ནི་ཁོ་ཆོས་ལུགས་མཐུན་སྒྲིལ་ཡོང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འཛམ་གླིང་ཞི་བདེ་ལ་ཕན་ཡ་རེད་ཤག་ཞེས་བྱས་གོང་ས་མཆོག་ནས་གསུངས་བཞག་པ་ཅིག་རེད། དེ་ནས་དོན་ཚན་གསུམ་པ་འདི་ད་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པའི་གི་ཆོས་རིག་གཞུང་སྐད་ཡིག་དཔེ་གལ་ཆེན་པོ་རེད། རིག་གཞུང་རྙིང་པ་ཅིག་ཡིན། དཔལ་ཡོན་རྙིང་པ་ཅིག་ཡིན། འདི་ཨ་ནི་མི་ཉམས་གོང་འཕེལ་གཏང་དགོས་དཔེ་གལ་ཆེན་པོ་རེད། འདི་འཛམ་གླིང་ལ་ཕན་པ་ཅིག་ཡིན་ཞེས་ཁོང་ཚོས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ཁོར་ཡུག་འདི་ཨ་ཅང་ཅང་བོད་པའི་གི་ཁོར་ཡུག་འདི་བོད་པ་ས་ཡ་དྲུག་གཅིག་པོ་མ་རེད། ཨེ་ཤ་ཡ་ཡོངས་ལ་ཕན་ཐོགས་ཡ་ཅིག་རྒྱུག་ཆུ་དང་ཆུ་ནས་བྱས་བྱས་ཤིང་ནགས་ནས་བྱས་བྱས་ཡོད་རེད་པ། ཨེ་ཤ་ཡ་ལ་ཕན་ཡག་གི་ཁོར་ཡུག་ཅིག་ཡོད། དེ་སྲུང་སྐྱོབ་བྱེད་དགོས་གལ་ཆེན་པོ་རེད། ཨ་ནི་དེ་ནས་འཛམ་གླིང་ཡོངས་ལ་ཕན་ཡག་ཅིག་རེད། བྱས་བྱས་ཨ་ནི་གོང་ས་མཆོག་ནས་ད་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་སྐོར་ལ་བཀའ་སློབ་རིམ་པ་མང་པོ་གནང་བྱས་ཕལ་ཆེར་འཛམ་གླིང་ནང་ལ་རེད་ད་གནད་ཡོད་མི་སྣ་འགོ་ཁྲིད་ནང་ལ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་འདུག་ཞེས་གསུང་མཁན་དང་ཤོས་དང་ཕལ་ཆེར་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་གི་གཟེངས་རྟགས་ཡིན་ན་ཡང་གོང་ས་མཆོག་ལ་ཕུལ་བཞག་པ་བྱུང་ཡོད་རེད་པ། དེ་ནས་ཨ་ནི་ག་ཟེར་དགོས་རེད། འཛམ་གླིང་ཡོངས་ནང་ད་ཁོ་གཟེངས་རྟགས་དཔེ་མང་པོ་ཕུལ་ཡོད་རེད། གོང་ས་མཆོག་ལ་རེད་པ། ནོ་བེལ་ཞི་བདེ་གཟེངས་རྟགས་ནས་བྱས་བྱས། ད་སྙན་གྲགས་ཆེ་གཟེངས་རྟགས་མང་ཆེ་ཕུལ་མེད་པ་མ་ཕུལ་བ་ཅིག་ཡོད་མ་རེད། འདི་གའི་ཚང་མ་ང་ཚོའི་བོད་པའི་གི་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་རེད་པ། འདི་མཁྱེན་བྱས་འཛམ་གླིང་ཡོངས་ནང་ལ་གོང་ས་མཆོག་གི་མཛད་འཕྲིན་ག་རེ་ག་རེ་རེད་མཁྱེན་པ་བཟོ་དགོས་དཔེ་གལ་ཆེན་པོ་རེད་ཤག་དེ་ནས་དོན་ཚན་བཞི་པ་འདི་ད་ཉེ་བའི་ཆར་འདིར་ད་ལོ་བཅུ་གྲངས་ནང་ལ་ནི་ནཱ་ལེནྡྲ་གི་ལྟ་གྲུབ་འདི་ཨ་ནི་བསྐྱར་གསོ་བྱེད་དགོས་འདུག་གཙོ་བོ་རྒྱ་གར་ལ། འདི་ཡང་སེ་གསུངས་ཡོང་དུས་སྒང་ལ་ཨ་ནི་ང་ཡིན་ན་ཡང་ཨ་ནི་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་། ད་ང་གཞི་རྩའི་ལས་ཐོག་སྲིད་སྐྱོང་རེད་དེ་གོང་ས་མཆོག་ནཱ་ལེནྡྲ་འདི་ད་ང་ཚོ་རྒྱ་གར་ལ་བསྐྱར་གསོ་བྱེད་དགོས་འདུག་གསུངས་ཡོང་དུས་སྒང་ལ་ང་ཡང་ཅིག་ཞབས་ཕྱི་ཞུ་ཡ་རག་ན་བསམ་བསམ་སོང་། ཨ་ནི་ད་ཉེ་བའི་ཆར་ནས་གོང་ས་མཆོག་ནས་ད་ནཱ་ལེནྡྲ་གི་ལྟེ་གནས་ཁང་ཟེར་ནས་རེད། ཨ་ནི་སློབ་གྲྭ་ཆེན་མོ་ཨ་ནི་རྡོ་རྗེ་གདན་ལ་རྒྱག་གི་ཡིན་གསུང་ཡ་གི་འགན་ཅིག་ང་ལ་གནང་ཡོད། དེ་ལ་ང་ཡིན་ནས་ཨ་ནི་ཁ་སོ་ཞབས་ཕྱི་ཧུར་ཐག་པ་དང་ཞུས་ཏེ་ད་འདི་གའི་རྗེས་ལ་ཨ་ནི་ཁ་སོ་རེད། ཨ་ནི་ཐོན་ཡོང་གི་རེད་ཅེས་ཞུ་ཡ་ཡིན་ན་ཡང་ད་ནཱ་ལེནྡྲ་བསྐྱར་གསོ་བྱེད་ཡ་ལ་ཨ་ནི་འདི་ང་རང་ཚང་མའི་ཐོག་ནས་ག་རེ་བྱེད་ཡ་རེད། རེད་བ། བོད་པ་ཅིག་ཡིན་པའི་ཆ་ནས་ག་རེ་བྱེད་ཡ་རེད། འདི་གའི་སྒང་ལ་དགོངས་པ་བཞེས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་ཡིན་ན་ཡང་ད་ངས་སྙིང་བསྡུས་ད་དོན་ཚན་བཞི་འདི་ངས་ཞུས་བཞག་པ་ཡིན། ད་འདི་ངས་བཤད་ཚར་བ་དང་ད་ལྟ་དགའ་ལྡན་ཕོ་བྲང་རང་གི་སྐུ་ཚབ་བྱས་བྱས་ཡང་སྟེང་རིན་པོ་ཆེ་ནས་ཨ་ནི་ཞིབ་ཏུ་དག་པོ་གསུངས་གནང་གི་རེད། འདི་ནས་མཁས་པ་མང་པོ་ཅིག་གསུངས་གནང་ཡོང་དུས་སྒང་ལ་ཡང་ངས་ཞེ་དྲག་མ་ཤེས་ནས་ཤེས་འདོད་བྱས་པ་ཡིན་ན་ལན་པོ་བཟོ་འདྲ་ཞིག་མཐོང་གི་མི་འདུག་ཡིན་ན་ཡང་ང་རང་གིས་རྟོགས་བཞག་པ་འདི་འདྲས་ཤིག་ཡིན། ང་ག་དུས་ནས་ད་ལོ་10་ནང་ལ་ནི་གཟིམ་ཆུང་མཇལ་ཁ་མང་པོ་ཞིག་བཅར་རག་ཡོད་རེད། ཧ་ལས་པའི་སྐལ་བ་བཟང་པོ་ཡིན། གོང་ས་མཆོག་གཟིམ་ཆུང་མཇལ་ཁ་བཅར་ཡོང་དུས་བཀའ་སློབ་རིམ་པ་གནང་ཡོང་གི་གནང་ཡོང་དུས་ག་དུས་ནས་ཡང་ཨོ་གོང་ས་མཆོག་དགོངས་པ་འདི་གི་ཧ་ལས་པའི་གཏིང་ཟབ་པོ་རྒྱ་ཆེན་པོ་འཛམ་གླིང་ཡོངས་ལ་ཕན་ཡག་དེ་འདྲ་ཞིག་རེད་འདུག་བ། བོད་པའི་མི་རིགས་ལ་ཡིན་ནའི་ཧ་ལས་ཡག་གི་དགོངས་པ་བཞེས་བྱས་འཕྲལ་ཕུགས་རྒྱང་གསུམ་གཟིགས་པའི་ཐོག་ནས་ཨ་ནི་གསུང་གནང་གི་འདུག་བ་བསམ་བསམ་འདྲ་པོ་ཅིག་ཡོད་རེད། ང་ཚོ་ཡིན་ནའི་ཡང་བསམ་བློ་གི་མ་སྙོབ་ཡ་ཅིག་ཡོད་རེད་བ། འདི་འདྲ་ཅིག་འདུག་བ་བསམ་བསམ་བཟོ་འདྲ་པོ་ཞིག་དེ་ཡོང་འདུག་འདི་སོང་ཙང་ཨ་ནི་ད་ལན་སྐུའི་དམ་བཅའ་བཞི་འདི་ད་ང་ཚོའི་བོད་སྐད་ནས་ཨ་ཅང་ཅང་ཨིན་ཇི་ཧིན་དི་རྒྱ་སྐད་སོག་སྐད་ཡོ་རོབ་དེ་སྤེ་ནིཤ་ཇར་མན་ཡོངས་ནས་ནེ་པ་ལི་སྐད་ཡན་ཆད་ཆ་ཚང་ཅིག་བཀྲམ་ཐུབ་པ་ཡིན་ན། ཨ་ནི་བོད་པ་ཚོ་གིས་ངས་གོ་མ་སོང་དང་ངས་ཐོས་མ་སོང་དང་ངས་མགོ་ཚོས་མ་སོང་ཟེར་ཡ་མེད་པ་ཅིག་རེད་བ། ད་འདི་གི་ཆ་ཚང་ད་ང་ཚོ་ཉི་མ་བརྒྱད་ཙམ་རིང་ལ་ཕང་འདྲེ་ཅིག་གསུང་གནང་གི་རེད། གསུང་ཚར་བའི་ཤུལ་ལ་བོད་པ་ཚོ་གིས་གསན་བྱས་ཡང་སེ་གཟིགས་བྱས་ཨ་ནི་དཔེ་ཁོ་རང་ཡིད་ལ་བཅངས་བྱས། ད་དེ་ལག་བསྟར་བྱེད་ཡག་དཔེ་གལ་ཆེན་པོ་རེད་ཤག་དེ་ནས་འཛམ་གླིང་ཡོངས་ལ་ཁྱབ་པ་བྱེད་ཡག་དཔེ་གལ་ཆེན་པོ་རེད་ཤག་གང་ཟེར་ན་ང་སྔོན་མ་ཧར་ཝར་ཌི་མཐོ་སློབ་ལ་ཡོད་པའི་སྐབས་ལ་རྒྱ་གར་གྱི་འགྲོ་བ་མིའི་ཐོབ་ཐང་མཁས་པ་ཅིག་ངས་མཇལ་མྱོང་། ཁོ་རང་དུག་ལོག་སྐྱོ་མདོག་ཁ་པོ་ཞེ་པོ་ཅིག་གོན་གྱི་འདུག་ག་དུས་ནས་ཨ་ཙི་དུག་ལོག་ཏིས་ཡག་སེ་གོན་ཆོག་པ་ཅིག་བསམ་མྱོང་། ད་ཡིན་ནའི་ཉི་མ་གཅིག་ཁོ་རང་ཁ་ལག་ཟ་གར་འགྲོ་བའི་སྐབས་ལ་ཨ་ནི་ཁོ་རང་ང་སྐད་ཆ་བཤད་པའི་སྐབས་ལ་ཁོ་རང་གིས་རྡོག་རྡོག་ག་རེ་གསུངས་ཟེར་ན། ཝེ་བོད་པ་ཁྱེད་རང་ཚོ་གོང་ས་མཆོག་རྩ་ཆེན་པོ་ཡིན་པ་དེ་ཁྱེད་ཚོས་ཤེས་དགོས་རེད་ད། ཤེས་ཀྱི་ཡོད་བཟོ་འདྲ་ཞིག་མི་འདུག་ད། གོང་ས་མཆོག་ལྟ་བུ་འཛམ་གླིང་ནང་ལ་ལོ་བརྒྱ་བརྒྱ་ལ་ཐེངས་གཅིག་མ་གཏོགས་ཕེབས་ཀྱི་མ་རེད་ད། ནེལ་སན་མན་ཌེ་ལ་ཕེབས་འདུག་བ། གྷན་དྷི་ཇི་ཕེབས་འདུག་བ། ད་ལན་གོང་ས་མཆོག་རེད་ད། ཧ་ལས་པའི་རྩ་ཆེན་པོ་རེད་ད། ནོར་བུ་ནང་བཞིན་རེད་ད། དེ་ད་ལན་བོད་པ་ཁྱེད་ཚོ་ལ་ཡོད་རེད་ད། དེ་བདག་ཉར་བྱེད་དགོས་རེད། གོང་ས་མཆོག་ག་རེ་གསུང་དགོས་ཀྱི་འདུག་རྟོགས་ཐུབ་དགོས་ཀྱི་རེད། ཉམས་ལེན་བྱེད་དགོས་ཀྱི་རེད། འཛམ་གླིང་ཡོངས་ནང་ལ་ཁྱབ་པ་བྱེད་དགོས་ཀྱི་རེད། ཅེས་གསུངས་ཡོད་དུས་ང་ཡང་ཚ་བེར་དུ་བྱེད་མྱོང་། དེ་སོང་ཙང་ཨ་ནི་ད་ང་ད་སྲིད་སྐྱོང་ལངས་བྱས་ཨ་ནི་ཕར་རྡ་རམ་ས་ལ་བཅར་དགོས་དོན་དེ་གཙོ་བོ་ཨ་ནི་གོང་ས་མཆོག་ཞབས་ཕྱི་ཞུ་ཡ། ཧ་ལས་པའི་སྐལ་བ་བཟང་པོ་ཞེ་དྲག་ཡིན། ཨ་ནི་བོད་ཀྱི་རྩ་དོན་རྩོད་ཡ། དེ་ནས་ད་ཁོ་མི་མང་ལ་ཞབས་ཕྱི་ཞུ་ཡ་དེ་རེད་བ། འདི་བྱས་ཡོང་དུས་སྒང་ལ་དངོས་གནས་རང་ང་ཚོ་ཚང་མས་ཀྱི་ང་ཚོའི་ཀྱི་བླ་ན་མེད་པའི་དབུ་ཁྲིད་ད་ལྟ་ཐག་ཉེ་བོ་དངོས་སུ་བཞུགས་བྱས་མཇལ་ཡ་ཡོད་པ། བཀའ་སློབ་ཐོས་ཡ་ཡོད་པ། དེ་གས་རྩ་ཆེན་པོ་ཡིན་པ་དེ་ནམ་ཡང་བརྗེད་རྒྱུ་མི་འདུག་དེ་སོང་ཙང་ཨ་ནི་ད་ལན་སྐུ་ཡི་དམ་བཅའ་བཞི་དེ་ག་རེ་རེད་ཟེར་ཆོག་ད་ལན་ང་ཚོའི་བོད་ཀྱི་བརྙན་འཕྲིན་ཊི་བི་ཊི་བི་ནས་ཁ་སོ་རེད། ཁྱབ་སྤེལ་སོགས་བྱེད་དགོས་རྒྱུ་མཚན་གང་ཟེར་ན། ད་ཉེ་བའི་ཆ་ནས་ཁོང་ཚོ་ཕྱིའི་ཁག་ལ་ཕེབས་ཏེ་རང་བཞིན་གྱིས་ཉུང་རུ་འགྲོ་གི་རེད། དེ་འགྲོ་ཡོང་དུས་ཁག་ལ་ད་ཊི་བི་ཊི་བི་བརྒྱུད་བྱས་སྐད་ཁག་15ནང་ལ་འཛམ་གླིང་ཡོངས་ལ་ཨ་ནི་འགྲེམས་སྤེལ་བྱེད་དགོས་ཀྱི་འདུག་འཛམ་གླིང་ཡོངས་ཀྱི་མི་མང་ཚོ་མཁྱེན་དགོས་ཀྱི་འདུག་མཁྱེན་པ་བཟོ་དགོས་ཀྱི་འདུག་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དེ་ཨ་ནི་མཁྱེན་པ་བཟོ་དགོས་ཀྱི་འདུག་ཞེས་བྱས་ཨ་ནི་འབད་བརྩོན་བྱེད་དགོས་པ་རེད། འདི་སོང་ཙང་ཨ་ནི་བོད་པ་ཚང་མ་གིས་ང་དམ་བཅའ་ལེན་བྱས། གོང་ས་མཆོག་གིས་བཀའ་སློབ་གནང་བཞག་པ་འདི་ནམ་ཡང་བརྗེད་ཀྱི་མེད་ད། ངས་གོང་ས་མཆོག་གིས་བཀའ་སློབ་གནང་བ་འདི་ལག་བསྟར་བྱས་བྱས་འཛམ་གླིང་ཡོངས་ལ་ཁྱབ་པ་བྱེད་ཀྱི་ཡིན་ཞེས་བྱས་དམ་བཅའ་འདི་ལེན་དགོས་པ་དཔེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་གཅིག་པས་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན། གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་ཟེར་ཡོད་རེད་བ། ཨ་ནི་གསུངས་བཞག་པ་ཡིན་པ་ཡིན་ན་ད་ཁོ་ཕྱོགས་གཅིག་ད་ཡག་པོ་རེད། ཡིན་ནའི་གོང་ས་མཆོག་གིས་སྔོན་མ་ང་འཁྲུངས་སྐར་དུས་ཆེན་སྐབས་ལ་གོང་ས་མཆོག་གིས་བཀའ་སློབ་གནང་བ་དེ་ང་དྲན་གྱི་འདུག་ད་ལན་འཁྲུངས་སྐར་ཉིན་མོ་ཁྱེད་རང་ཚང་མ་འཛོམས་འཛོམས་བྱས་བྱས། གོང་ས་མཆོག་ཨ་ནི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཡིན་ཞེས་བྱས་གསུང་ཡ་དེ་ཡག་པོ་རེད། ཡིན་ན་ཡང་ཁྱེད་རང་ཚོ་དངོས་གནས་རང་ང་བཀའ་དྲིན་བསམ་གྱི་འདུག་ན། ངས་བཤད་པ་འདི་ནི་ཁོ་ལོ་གཅིག་ནང་ལ་ཉི་མ་365ཡོད་རེད། ཉི་མ་365ལ་ལག་བསྟར་བྱས་པ་ཡིན་ན། འཁྲུངས་སྐར་གྱི་ཨ་ནི་བཀའ་དྲིན་ཆེ་ཞེས་བྱས་ཡོད་རེད། གོང་ས་མཆོག་ལ་ཡར་ཕུལ་ཡ་ཅིག་ཡོད་རེད། འདི་ཡག་ཤོས་འདི་རེད་མ་གཏོགས་གཅིག་པས། ལོ་གཅིག་ལ་ཉི་མ་གཅིག་འཁྲུངས་སྐར་སྲུང་བརྩི་བྱས། ཨ་ནི་བཀའ་དྲིན་ཆེ་ལབ། ཨ་ནི་ཉི་མ་364དེ་སོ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 ་བྱས་དགོས་དེ་འགྲོ་བསྡད་པ་ཡིན་ན་ནི་ཁོ་ཕན་ཡ་གང་ཡོད་མ་རེད། གོང་ས་འདི་གསུངས་མྱོང་། འདི་དངོས་གནས་རང་རེད། ཉི་མ་365ལ་ནི་ང་ཚོའི་གོང་ས་མཆོག་རྩ་ཆེན་པོ་ཡིན་པ་འདི་མ་བརྗེད་པའི་ཐོག་ནས་ངས་ད་གིན་ཞུས་པ་ནང་བཞིན་རེད། གོང་ས་མཆོག་གིས་བཀའ་གནང་བཞག་པ་འདི་ལག་བསྟར་བྱས་པ་ཡིན་ན་སོ་སོ་སྒེར་ལ་ཡིན་ནའི་ཕན་ཡ་ཅིག་རེད། ང་ལ་ཡིན་ནའི་ཞེ་པོ་ཕན་སོང་། སྤྱི་ཚོགས་ལ་ཕན་ཡ། ནང་མི་ལ་ཕན་ཡ། རྒྱལ་ཁབ་ལ་ཕན་ཡ། འཛམ་གླིང་ལ་ཕན་ཡ་གི་ཨ་ནི་དགོངས་པ། མཛད་འཕྲིན་འདི་འདྲས་ཡོད་དུས་སྒང་ལ་འདི་གས་ང་ཚོ་བདག་ཉར་བྱེད་ཡ་དང་གོང་འཕེལ་གཏང་དགོས་པ་དཔེ་གལ་ཆེན་པོ་རེད་ཤག་འདི་ལ་བརྟེན་ནས་ད་ལན་ང་ཚོའི་ཕྱི་དྲིལ་ལས་ཁུངས་རྐང་འགན་འཁྱེར་བྱས་ཨ་ནི་ད་མཁས་པ་ཁག་མང་པོ་ཞེ་པོ་ཞིག་གདན་འདྲེན་ཞུས་བཞག་ཡོད། ཨ་ནི་ད་གིན་མཁས་པ་ཁག་ཕེབས་མཁན་ཚང་མ་ཐུགས་རྗེ་གནང་། ཨ་ནི་དེ་ནས་ཕྱི་དྲིལ་ལས་ཁུངས་ནས་ད་ང་རང་དྲུང་ཆེ་རྣམ་པ་གཉིས་བྱས། ཨ་ནི་དེ་ནས་འཇམ་དཔལ་གཞོན་ནུ་དང་ཨ་ནི་ཚེ་བརྟན། ཁོ་རང་ཚོ་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཨ་ནི་དེ་ཊི་བི་ཊི་བི་རང་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་ད་འདི་ག་ས་ཕྱོགས་སྒྲིག་བྱས་བྱས་ཨ་ནི་མར་བཏང་ཡག་གི་འབད་བརྩོན་བྱས་ཡོང་དུས་སྒང་ལ་ཨ་ནི་ཚང་མ་ལ་ཨ་ནི་ཡག་པོ་ཞེ་དྲག་བྱུང་ཤག་ཟེར་བྱས་བྱས་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་ཕྱག་རོགས་ཆོས་རིག་བཀའ་བློན་རེད། ཤེས་རིག་བཀའ་བློན་གཙོས་པའི་ཚོགས་ཆུང་ནང་ལ་ང་ཚོ་ད་ཚོགས་མི་ཡོད་མཁན་ཚང་མ་ལ་ད་ལས་ཨ་ནི་རྣམ་པ་ཚང་མས་ཀྱི་འབད་བརྩོན་གནང་བྱས་ག་ཚོད་རེད། གྲུབ་འབྲས་དེ་མ་སོང་ནས་ལེགས་གྲུབ་བྱུང་ཤག་འདི་ལ་ཡིན་ནའི་ཡང་ཨ་ནི་ཐུགས་རྗེ་གནང་ཞེས་ཞུ་ཡ་དེ་ཡིན། ད་ལོའི་ལོ་འདི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་པ་འདི་མ་བརྗེད་པ་གནང་རོགས་གནང་། ཚང་མས་ཀྱི་ཨ་ནི་ད་ལོའི་སྐུའི་དམ་བཅའ་བཞི་འདི་ཡག་པོ་གསན་རོགས་གནང་། ཡིད་ལ་བཅངས་རོགས་གནང་ཞེས་ཀྱི་འབོད་སྐུལ་ནན་ཏན་ཞུ་ཡ་དེ་ཡིན། མཐའ་མ་འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། On behalf of Department of Information and International Relations, I want to extend my greetings to all the viewers of Tibet TV and especially thank all the 120 speakers speaking in 15 different languages to agree to spend your time and resources to speak on four commitments of His Holiness the Dalai Lama. For Tibetans, His Holiness Dalai Lama is the life and soul of Tibet. For Buddhists around the world, he is the Buddha of compassion. For the world, and he is the beacon of hope and messenger of peace. His legacy is great. His, you know, commitment for the world peace has been, you know, very, very strong and persistent. So, you know, as his first commitment, as a human being, he advocates that we all should cultivate and inculcate compassion and kindness, so that if you cannot help others, you will not harm others. So that way you will have a peaceful life. As a Buddhist leader, he wants to see religious harmony, and he has, you know, advocated and organized and participated in many, many interfaith dialogue, bringing, you know, leaders of different faith under one roof and exchange their views, how to build, you know, a harmonious relationship among different faiths. And I think he's one of the rare spiritual leaders who has actually visited all the shrines, the temples, the synagogue of, you know, different faith. And he has, you know, countless friends in different faith all over the world, I think. So he has single-handedly tried to bring religious harmony, which is very, very important. And as for his third commitment, as a Tibetan, he's committed in preserving Tibet's environment and Tibet's culture. Tibet culture is very rich, very ancient. He thinks, you know, it can contribute a lot to humanity, hence it ought to be preserved. As far as Tibet's environment is concerned, you know, he says so, and it's a fact that Tibet is vital for Asia from, you know, water point of view, and as the mountain, as the third pole, extremely important. And I think His Holiness is one of the, again, very few leaders who advocated, you know, environmental protection and climate change way before many leaders in the world spoke about it. So he was one of the awardees of, you know, UN Environmental Award, I think a few decades ago, actually, you know. So his commitment and credential on environment has been solid and which ought to be shared and made known to the world as well. And on his fourth commitment, you know, he wants to revive Nalanda tradition, mainly in India and Asia. This is also very important because Nalanda tradition or Nalanda University, you know, around 2000 years ago, has contributed a lot to the whole of Asia, to all the Buddhist countries and, you know, Buddhist practitioners all over the world. And he wants to revive that ancient Nalanda wisdom. He thinks is very relevant in the 21st century, and it can contribute a great deal for the whole world. And we all need to understand it. We all need to contribute it. And he has a project to establish Nalanda Institute with Dalai Lama in Bodh Gaya, and the work is in progress, and I'm fortunate to be part of it. And I think this we will know more later, but we all need to know about it, and we all need to prepare ourselves to contribute towards reviving Nalanda tradition in India and Asia, and for the benefit of the whole world. So, in nutshell, these are the four commitments, and there's, you know, 120 experts to speak on each of these commitments. So, being someone, you know, who is not an expert on four commitments, you know, but having had the privilege of serving the Tibetan people in close proximity to His Holiness Dalai Lama, you know, I have had audiences where, you know, I have had, you know, blessings and in-depth, what do you call, conversation or, you know, wisdom bestowed on me by His Holiness Dalai Lama. And again, I'm very fortunate. Hence, I felt we are dedicating this year as the gratitude year to His Holiness Dalai Lama, and we ought to have a major event in Dharamsala, inviting experts and friends of His Holiness Dalai Lama from all over the world. Unfortunately, because of this pandemic, you know, we could not have the physical meeting, but we are having this virtual meeting. Through this, I think people all over the world will understand the greatness of His Holiness Dalai Lama, the contribution he has made for the world peace, for a better human being, you know. So this we all need to know, and I would urge all the viewers of Tibet TV to share the 8 days of marathon of discussion on four commitments far and wide all over the world, so that individually you'll be a happy person, as a family you'll be better off, as a society and as a nation you will be better off, and as a whole world you will have a peaceful world. So that's our hope. So, you know, I request all the participants and viewers to, you know, share this event far and wide. And once again, I want to conclude by thanking His Holiness the Great 14th Dalai Lama of Tibet and all those elders who sacrificed themselves for the cause of Tibet, and all the 6 million Tibetans inside Tibet who are still longing to see His Holiness the Dalai Lama, who wants to be blessed by him, who wants to, you know, witness and hear his teaching. I want to assure them, sooner or later, this will become a reality, and you all get to hear in person four commitments of His Holiness the Dalai Lama. Thank you very much. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རེས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་དུས་ཚོད་འདི་དང་བསྟུན་བྱས་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འགན་བཞིའི་སྐོར་ལ་འགྲེལ་བཤད་ཞུ་ཡས་ཀྱི་བཀའ་གནང་གི་འདུག་ད་དེ་སོང་ཙང་ད་རེས་མར་ཞུ་ཡས་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འགན་བཞིའི་སྐོར་ལ་མར་འགྲེལ་བཤད་ཞུ་ཡས་འདུག་ཅེས་བྱས་ནས་ཆགས་བསྡད་ཡོད་རེད། ད་ཐོག་མ་འདི་ལ། ཐུགས་འགན་བཞིའི་སྐོར་ལ་མར་འདུག་སེ་འགྲེལ་བཤད་ཞུས་པའི་ཁ་ཐུག་འདི་ལ་སྤྱིར་བཏང་ནས་ཐུགས་འགན་བཞིའི་སྐོར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་ནས་ཡང་དུ་དེའི་སྐོར་ལ་བཀའ་སློབ་གནང་ཡོད་རེད། ལམ་སྟོན་ཕེབས་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། དེ་སོང་ཙང་དེའི་སྐོར་ལ་བསྐྱར་དུ་ཅིག་འགྲེལ་བཤད་ཞུ་མ་དགོས་བཟོ་འདྲ་དེ་འདྲས་ཅིག་ཚོར་ཡོང་གི་འདུག་དེ་ད་ཡིན་ན་ཡང་། ༸གོང་ས་མཆོག་ནས་མར་བཀའ་གནང་ཡ་དེ་ལ་ང་རང་ཚོ་གི་ངོས་ནས་དེ་ལ་གོ་བ་ག་འདྲས་སེ་ལེན་དགོས་ཀྱི་རེད་ཟེར་ཡ། དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་སོང་ཙང་། ༸གོང་ས་མཆོག་ནས་དུས་རྟག་ཏུ་ང་རང་ཚོ་ལ་ལམ་སྟོན་ཕེབས་བསྡད་པའི་ཐུགས་འགན་བཞིའི་སྐོར་ལ་མར་འདུག་སེ་འགྲེལ་བཤད་ཞུ་ཡ་ཅིག་ཡང་། དེ་འདྲའི་གི་ཐོག་ནས་འགྲེལ་བཤད་ཞུས་པ་ཡིན་ན་ད་འདི་ལ་གོ་བ་ག་འདྲ་སེ་ལེན་དགོས་ཀྱི་རེད་ཟེར་དེ་འདྲའི་ཅིག་གི་ཐོག་ནས་ འགྲེལ་བཤད་ཞུས་པ་ཡིན་ན་གཅིག་བྱས་ན་ཐུགས་ཕན་གསོས་པ་དེ་འདྲ་མི་ཡོང་བསམ་བསམ་བཟོ་འདྲ་ཅིག་ཡང་ཁ་ཤས་ཀྱིས་ཐུགས་འགན་བཞིའི་སྐོར་ལ་ཅིག་དོན་དག་ཆ་ཚང་བ་ཅིག་མ་རྟོགས་པ་དང་དེ་འདྲ་ཡང་ཡོང་སྲིད་པ་རེད། དེ་ཡིན་དུས་སྒང་ལ་དེའི་སྐོར་ལ་འགྲེལ་བཤད་ཞུས་པ་ཡིན་ན་ཡང་གཅིག་བྱས་ན་དོན་དག་ཡོད་པ་དེ་འདྲ་ཅིག་ཆགས་ཀྱི་མིན་འགྲོ་བསམ་བསམ་དེ་འདྲ་ཅིག་དྲན་ཡོང་གི་འདུག་ད་ཐོག་མ་འདི་ལ་སྤྱི་བཏང་ནི་ཐུགས་འགན་བཞིའི་སྐོར་དེ་གོང་ས་མཆོག་ཁོ་རང་གི་ངོས་ནས་མར་འདུག་སེ་གསུངས་ཡོང་དུས་སྒང་ལ་ཐུགས་འགན་བཞི་གསུངས་ཡོང་གི་ཡོད་རེད། གོང་ས་མཆོག་རང་ངོས་ནས་ཐུགས་འགན་བཞི་ཡང་ཆགས་བསྡད་ཀྱི་ཡོད་རེད། དོན་དག་འདི་ལ། རེད་དེ། ང་རང་ཚོ་གི་ངོས་ནས་འདི་ལ་གོ་བ་ག་འདྲས་ཅིག་ལེན་དགོས་རེད། འདི་ལ་ཅིག་ལྟ་སྟངས་ཞུས་ན་རེད། འདི་ལ་ང་ཚོའི་གི་ངོས་ནས་ངོས་འཛིན་དང་འདི་ག་འདྲས་ཅིག་ལ་བརྩི་དགོས་ཀྱི་རེད་ཟེར། དེ་ཡིས་ང་ཚོའི་གི་འདུག་སེ་བསམ་བཏང་ཡོང་དུས་སྒང་ལ་དུས་རྒྱུན་དུ་འདི་འདྲས་ཅིག་ཚོར་ཡོང་གི་འདུག་ད་གོང་ས་མཆོག་ནས་མར་ཕེབས་ཡས་ཀྱི་ཐུགས་འགན་བཞི་དེ་ང་ཚོའི་ངོས་ནས་དེ་ལམ་སྟོན་ཆེན་པོ་བཞི་ལ་བརྩི་དགོས་ཀྱི་རེད་བསམ་བསམ་ཅིག་སྐུ་མདུན་གྱི་ངོས་ནས་ཐུགས་འགན་བཞི་ཡིན་ཀྱང་ད་ང་རང་ཚོ་གི་ངོས་ནས་དེ་ལམ་སྟོན་ཆེན་པོ་བཞི་ལ་བརྩི་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་དང་པོ་དེ་ཐུགས་འགན་དང་པོ་དེ་ད་མིའི་རིགས་ཡོངས་རྫོགས་ལ་གནང་བསྡད་པའི་ལམ་སྟོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ཆོས་ལུགས་པ་ཡོངས་རྫོགས་ལ་འཛམ་བུ་གླིང་གི་གནང་བའི་བཀའ་སློབ་ཅིག་ཆགས་ཀྱི་ཡོད་རེད། གསུམ་པ་དེ་བོད་མི་ཡོད་དོ་ཅོག་ལ་གནང་བའི་བཀའ་སློབ་ཅིག་ཆགས་ཀྱི་ཡོད་རེད། ལམ་སྟོན་བཀའ་སློབ་ཅིག་བླང་དོར་བཀའ་སློབ་ཅིག་བཞི་པ་དེ་རྒྱ་གར་བ་ཡོངས་ལ་བསྩལ་བའི་བླང་དོར་ལམ་སྟོན་གྱི་བཀའ་སློབ་ཆེན་པོ་ཅིག་འདུག་སེ་བྱས་ནས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་བཀའ་སློབ་འདུག་སེ་མར་ཕེབས་ཡ་དེ་ཆེད་དུ་དམིགས་བསལ་གྱི་གདུལ་བྱ་ཞུས་པ་ཡིན་ན་རེད། ཁ་ཐུག་གི་འབྲེལ་བ་ཆགས་ས་དེ་མི་འདྲ་བ་མི་འདྲ་བ་འདུག་སེ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་བཀའ་སློབ་བཞི་པོ་དེ་ཕར་ཚུར་ནང་དོན་གྱི་ཐོག་ནས་ཕན་ཚུན་འབྲེལ་བསྡད་པ་ཅིག་དཔེར་ན་བོད་པ་ཚོ་ལ་ཆེད་དུ་བསྩལ་བའི་ལམ་སྟོན་བཀའ་སློབ་དེ་ཆེད་དུ་བཀའ་སློབ་བསྩལ་ས་དེ་བོད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་གི་ནང་དོན་དང་གནད་ཀྱི་དོན་དེ་རྗེས་ཁྲིད་དེ་འཛམ་བུ་གླིང་གི་མི་ཚང་མས་ཞུ་དགོས་ཡས་ཀྱི་དེ་འདྲའི་གི་དོན་དག་ཅིག་ཆགས་ཡོང་གི་འདུག་དེ་སོང་ཙང་ནང་དོན་ཕན་ཚུན་ཡང་ཕར་ཚུར་འབྲེལ་བསྡད་པ་དེ་འདྲ་ཅིག་ཡང་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་མར་ཐུགས་འགན་བཞི་འདི་འདྲ་ཡོད་ཟེར་བྱས་ནས་ཕེབས་ཡས་དེ་གང་ལྟར་ང་རང་ཚོའི་ངོས་ནས་ལམ་སྟོན་ཆེན་པོ་བཞི་དེ་འདྲ་ཅིག་ལ་བརྩི་དགོས་ཡས་ཅིག་དང་ད་དེ་འདྲ་ཅིག་ལ་ངོས་འཛིན་ཞུ་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྤྱི་བཏང་ནི་ཐུགས་འགན་བཞིའི་སྐོར་ལ་མར་ལམ་སྟོན་ཕེབས་ཡས་དེ། 2011ལོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ཆབ་སྲིད་ཀྱི་འགན་དབང་དེ་ཕྱིར་བསྡུ་གནང་བྱས་བྱས་ནས་ད་ཆོས་སྲིད་ཀྱི་འགན་དེ་2011བར་དུ་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་ཞུས་ན་རེད། དབུ་ཁྲིད་དེ་གོང་ས་མཆོག་ནས་གནང་དགོས་པ་རེད། ད་དེ་ནས་ཆབ་སྲིད་ཀྱི་འགན་དབང་དེ་ཕྱིར་བསྡུ་གནང་བྱས་བྱས་ནས་ད་ཆོས་ཕྱོགས་ཀྱི་ཕྱག་ལས་གནང་ཡ་དེ་གཅིག་པོ་སྒང་ལ་ཕེབས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་བཟུང་སྟེ་ཐུགས་འགན་བཞིའི་སྐོར་དེ་ཁོ་རྩལ་འདོན་གནང་ནས་ཕེབས་ཡ་གི་ལམ་སྟོན་ཆགས་བསྡད་ཡོད་རེད། དེ་ཡང་ང་རང་ཚོས་ཐུགས་སྣང་ཞིག་གནང་དགོས་རེད་བསམ་བསམ་དེ་དྲན་ཡོང་གི་འདུག་ད་རང་གི་ཐོག་ནས་ཅིག་ཤུགས་བསྟན་དང་དངོས་བསྟན་གྱི་གོ་བ་ཡོད་པ་དེ་འདྲ་ཅིག་ཆགས་ཀྱི་མིན་འགྲོ་བསམ་བསམ་ཅིག་ཡང་གོ་ཡོང་གི་འདུག་བསམ་ནང་ལོགས་ལ། ད་འདི་ནས་ཐུགས་འགན་བཞིའི་སྐོར་ལ་མར་འདུག་སེ་བཀའ་ཕེབས་ཡོང་དུས་སྒང་ལ། སྤྱི་བཏང་ནི་བསམ་བློ་ཆེ་ས་ཅིག་ནས་རྒྱ་ཆེ་ས་ཅིག་ནས་ང་ཚོས་བསམ་བློ་བཏང་ཡོང་དུས་སྒང་ལ། མིའི་རིགས་ཀྱི་ལོ་རྒྱུས་ལ་ཕྱི་མིག་འདུག་སེ་ལྟ་ཡོང་དུས་སྒང་ལ། མིའི་རིགས་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་ཐོག་མ་ཆགས་བྱས་བྱས་ནས། གདོད་མའི་གི་ད་མིའི་རིགས་འདི་རྗེས་འབྲེལ་དེ་ཆགས་བྱས་བྱས་ནས་རིམ་པས་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཐོག་མ་དེ་ད་སྐད་ཀྱི་གསར་བརྗེ་དེ་བྱུང་བ་རེད་ཅེས་གསུང་གི་ཡོད་རེད། མི་ཕན་ཚུན་འདུག་སེ་མི་ཡི་ད་སྐད་བེད་སྤྱོད་བཏང་བྱས་བྱས་ནས་ཕར་ཚུར་གོ་བརྡ་སྤྲོད་ཡག་གི་དེ་འདྲའི་གི་གསར་བརྗེ་ཆེན་པོ་ཡང་ན་གོ་རྟོགས་ཀྱི་གསར་བརྗེ་ཆེན་པོ་གསུང་གི་འདུག་འོ་དེ་འདྲའི་གི་ཞིབ་འཇུག་པའི་སྐད་བཤད་ཀྱི་ཡོད་རེད། གང་ལྟར་མིའི་རིགས་ནང་ལོགས་ལ་ཐོག་མའི་གི་ཅིག་གདོད་མའི་གི་གནས་སྟངས་དེ་ལ་ཁྱད་པར་དུ་འཕགས་པའི་གནས་སྟངས་མི་འདྲ་བ་ཅིག་དང་པོ་བྱུང་ཡག་གི་ཅིག་ཐོད་རྒལ་གྱི་རིམ་པ་བཟོ་འདྲ་ཅིག་དེ་སྐད་ཀྱི་གསར་བརྗེ་ཆེན་པོ་དེ་ནས་བྱུང་བ་དེ་འདྲ་ཞིག་གསུང་གི་ཡོད་རེད། ད་དེ་ནས་རིམ་པ་གཉིས་པ་དེ་ལ་སྐད་རྒྱག་ཡ་ཡོད་པ་ཆགས་པ་ཙམ་དུ་མ་ཟད་པའི་ཞིང་ལས་འདེབས་འཛུགས་བྱས་བྱས་ནས་གདོད་མའི་གི་འཚོ་བ་སྐྱེལ་སྟངས་དེ་ཕར་བཞག་བྱས་བྱས་ནས་ཨ་ནི་ཞིང་ལས་ལ་བརྟེན་ནས་འཚོ་བ་སྐྱེལ་ཡ་གི་མིའི་སྤྱི་ཚོགས་དེ་འདྲ་ཅིག་ཆགས་པ་རེད། དེ་ཞིང་ལས་ཀྱི་གསར་བརྗེ་ཆེན་པོ་དེ་འདྲ་ཅིག་བྱུང་བ་རེད་ཟེར་གྱི། ད་རིམ་པ་གསུམ་པ་འདི་ལ་ད་ཞིང་ལས་ལ་བརྟེན་བྱས་བྱས་ནས་འཚོ་བ་སྐྱེལ་དེ་འགོ་བཙུགས་ཚར་བ་རེད། དེ་མིའི་སྤྱི་ཚོགས་ཆ་ཚང་ལོག་པའི་ཞིང་ལས་ལ་བརྟེན་དེ་འདྲ་ཅིག་ཆགས་པ་རེད། ལྟོ་གོས་དང་ཅིག་ད་ནང་བཞིན་གྱི་ འཚོ་བ་སྐྱེལ་སྟངས་དེ་དམིགས་བསལ་གྱི་ཆགས་པ་རེད་དེ། ཡང་བསམ་བློའི་གི་གཏིང་ཟབ་ཅིག་དགོས་ཀྱི་ཡོད་པ་ཡིན་དུས་སྒང་ལ་ཆོས་ལུགས་ཀྱི་གསར་བརྗེ་དེ་དར་བ་རེད། རིམ་པ་གསུམ་པ་དེ་ལ། ཆོས་ལུགས་ཀྱི་གསར་བརྗེ་དེ་དར་ཚར་བའི་རྗེས་ལ་ད་ལོ་བརྒྱ་ཕྲག་ཁ་ཤས་ཀྱི་གོང་ལ་སོང་། དེ་འདྲའི་ཙམ་གྱི་གོང་ལ་ཚན་རིག་གི་གསར་བརྗེ་ཆེན་པོ་དེ་དར་བ་རེད་ཟེར་བྱས་ནས། དེ་འདྲའི་གི་ཉམས་ཞིབ་པ་ཁག་ཅིག་ད་རྩོམ་པ་པོ་དེ་འདྲའི་གི་འགྲེལ་བཤད་རྒྱག་སྟངས་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་གི་མིའི་རིགས་གཅིག་གི་ལོ་རྒྱུས་ཀྱི་བྱུང་རིམ་ཡང་ན་མིའི་རིགས་གཅིག་གི་ཅིག་བསམ་བློ་གི་རིམ་པ་དང་གནས་རིམ་དེ་མི་འདྲ་མི་འདྲ་མི་འདྲ་འདུག་སེ་སླེབས་སྟངས་དེ་གི་རིམ་པ་དེ་ལ་ལྟ་ཡོང་དུས་སྒང་ལ། ད་ལྟའི་གནས་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་འགན་བཞིའམ་ཡང་ན་ལམ་སྟོན་ཆེན་པོ་བཞི་ཕེབས་ཡ་དེ་ཡང་། ཡང་མིན་ན་མིའི་རིགས་ཁྱོན་ཡོངས་ལ་ཁྱབ་བསྡད་པའི་ཤེས་རིག་གི་གསར་བརྗེ་ཆེན་པོ་ཅིག་ཡང་མིན་ན་སེམས་ཁམས་ཀྱི་བྱམས་བརྩེའི་གསར་བརྗེ་ཆེན་པོ་ཅིག་ཕལ་ཆེར་དེ་འདྲའི་ཅིག་ལ་ངོས་ཟིན་པ་ཡིན་ན་ཡང་ཁོ་ཆོག་ཡ་ཅིག་དང་། ངོས་འཛིན་དེ་འདྲའི་ཅིག་ཞུ་ཐུབ་ཡ་ཅིག་ཁོ་དོན་ཚན་འདི་ཚང་བསྡད་ཡོད་རེད་བསམ་གྱི་འདུག་ད་དེ་འགྲེལ་བཤད་དེ་གཤམ་ལ་མར་ཡོང་གི་རེད། དེ་ཚོའི་ཐོག་ནས་དགོངས་པ་བཞེས་ཏན་ཏན་ཡོད་རེད་བསམ་གྱི་འདུག་དོན་དག་ལ་དེ་འདྲ་ཆགས་བསྡད་པའི་བཟོ་འདྲ་ཅིག་ཚོར་ཡོང་གི་འདུག་ད་སྤྱི་བཏང་གི་མིའི་རིགས་ཀྱི་རིམ་པ་དེའི་ཐོག་ནས་དགོངས་པ་བཞེས་ན་དེ་འདྲ་འདྲ་བོ་ཅིག་བྱས། ད་ད་ལྟའི་གནས་སྐབས་ལ་༸གོང་ས་མཆོག་ནས་ཐུགས་འགན་བཞིའི་སྐོར་ལ་བཀའ་སློབ་ཕེབས་བྱས་ཀྱི་ལམ་སྟོན་བཞི་གནང་པའི་ནང་ནས་ད་དང་པོ་འདི་ལ་ང་ཚོ་འདུག་སེ་མཇལ་ཡོང་དུས་སྒང་ལ་དང་པོ་འདི་འདི་རེད། མི་ཞིག་ཡིན་པའི་ཆ་ནས་མིའི་རིགས་སྤྱིའི་འགན་ཁུར་བཞེས་ཀྱི་ཡིན་གསུང་ཡས་དེ་རེད། ད་འགན་ཁུར་བཞེས་སྟངས་དེའི་སྐུ་མདུན་ནས་མིའི་རིགས་སྤྱི་ལ་ཕན་པའི་ཞབས་འདེགས་ཞུ་ཡས་དེ་མར་འགྲེལ་བཤད་སྐྱོན་ཡོང་དུས་སྒང་ལ། མིའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འཛམ་བུ་གླིང་མི་དུང་ཕྱུར་70་གི་སྤྱི་ཚོགས་དེའི་ནང་ལོགས་ལ། མི་གཅིག་གྱུར་གྱི་འདུ་ཤེས་དང་། བྱམས་བརྩེ་གི་བསམ་བློ་གོང་འཕེལ་དུ་གཏོང་ཡས་དེ་ཞུ་གི་ཡིན་ཟེར་བྱས་ནས་དེ་གསུངས་ཡོང་གི་ཡོད་རེད། ད་དེ་ཕྱོགས་གཅིག་ནས་ད་ཁ་ཤས་ཀྱིས་གོ་བ་ལེན་ཡོང་དུས་སྒང་ལ་ཡང་ཅིག་སྟབས་བདེ་པོ་བཟོ་འདྲ་ཅིག་སྤྱི་བཏང་གི་བཀའ་སློབ་བཟོ་འདྲ་སྤྱི་བཏང་གི་མི་གཅིག་གིས་ཅིག་ལེགས་སྦྱར་བཤད་བསྡད་པའི་བཟོ་འདྲ་དེ་འདྲས་ཅིག་ཚོར་སྲིད་པ་རེད་བསམ་གྱི་འདུག་ཡིན་ན་ཡང་བསམ་བློ་ཞིབ་ཚགས་པོ་ཅིག་དང་། སྐུ་མདུན་ནས་སྔ་ཕྱི་བར་གསུམ་དུ་ཕེབས་པའི་བཀའ་སློབ་དེ་ཚོ་གྲས་དེ་ང་ཚོས་མཇལ་བ་ཡིན་ན། ད་དེ་འདྲའི་གི་སྤྱི་བཏང་གི་མི་ཞིག་སྤྱི་བཏང་གཅིག་གི་ལེགས་སྦྱར་གཏམ་བཤད་གནང་བསྡད་པའི་བཟོ་འདྲ་དེ་འདྲའི་གི་གནས་སྟངས་ཅིག་རྩ་ནས་ཆགས་ཀྱི་ཡོད་མ་རེད། འདིའི་ཐོག་ནས་ག་རེ་མཚོན་ཐུབ་ཀྱི་རེད། ག་རེ་སྟོན་གྱི་ཡོད་རེད། ག་རེ་ལམ་སྟོན་གནང་ཡོང་གི་ཡོད་རེད་ཞེས་ཞུ་དུས་སྒང་ལ། ད་ལྟ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་དང་། བྱམས་བརྩེ་གོང་འཕེལ་དུ་གཏོང་ཡས་དེ་ཞུ་གི་ཡིན། དེའི་མིའི་རིགས་ལ་ཞབས་འདེགས་དེ་དེའི་ཐོག་ནས་ཞུ་གི་ཡིན་གསུངས་ཡོང་དུས་སྒང་ལ་དེ་གི་དོན་ཚན་དེ་འདི་སྟོན་ཡོང་གི་འདུག་བསམ་གྱི་འདུག་དོན་ཚན་དང་པོ་དེ་ལ་མིའི་རིགས་ལ་གལ་ཆེ་ཤོས་དང་། དགོས་མཁོ་ཆེ་ཤོས་དེ་ག་རེ་རེད། ད་ནང་བཞིན་གྱི་མིའི་རིགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད། མིའི་རིགས་ཀྱི་དཀའ་ངལ་གྱི་རྩ་བ་དེ་ག་རེ་རེད། ད་ནང་བཞིན་གྱི་དཀའ་ངལ་དང་། མིའི་རིགས་ལ་ད་དཀའ་ངལ་ཆེ་ཤོས་ཡིན་བསྡད་པའི་གནས་སྟངས་དེ་ཚོ་གྲས་དེ་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་གཙོ་བོ་དེ་ག་རེ་རེད། འོ་དེ་ཚོ་གྲས་དེ་གསུངས་ཡོང་གི་ཡོད་རེད། ད་དོན་དག་ངོ་མའི་ཐོག་ནས། ད་དང་པོ་དེ་དཔེར་ན་མིའི་རིགས་ལ་གལ་ཆེ་ཤོས་དང་དགོས་མཁོ་ཆེ་ཤོས་དེ་ག་རེ་རེད་ཟེར་བྱས་ནས་གསུངས་དུས་སྒང་ལ། མིའི་རིགས་ལ་གལ་ཆེ་ཤོས་དང་དགོས་མཁོ་ཆེ་ཤོས་དེ་མི་གཅིག་གྱུར་གྱི་འདུ་ཤེས་དང་། བྱམས་བརྩེ་གི་བསམ་བློ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་དེ། ཞེ་དྲག་གི་པའི་རྒྱུ་མཚན་མང་པོ་དང་བསམ་བློ་མང་པོ་ཞེ་པོ་དེ་འདྲའི་གཏོང་མི་དགོས་པར་ཅིག་ལས་སླ་པོ་ཅིག་ཐོག་ནས་ང་ཚོ་མཐོང་ཐུབ་ཡས་ཅིག་དེ། ད་མིའི་རིགས་སུ་འདྲ་ཅིག་ཡིན་པ་ཡིན་ན་རེད། རང་ཉིད་ཀྱི་སྲོག་འཚོ་བ་དེ། རང་ཉིད་འཚོ་ཐུབ་ཡས་དེ། རང་ཉིད་ཀྱི་སྲོག་འཚོ་བ་དེ། བྱམས་བརྩེའི་དབང་གིས་བྱམས་བརྩེའི་བསམ་བློ་ལ་བརྟེན་ནས་སྲོག་འཚོ་གི་ཡོད་རེད། གལ་སྲིད་གཞན་གྱི་བྱམས་སྐྱོང་དང་། ཨ་ནི་བྱམས་བརྩེ་ཡི་ད་ལྟ་སྐྱོང་དེ་མེད་པ་ཡིན་ན་འཚོ་ཐུབ་ཡ་ཡོད་མ་རེད། འཚོ་ན་ཡང་མི་ཚེ་ལ་སྙིང་པོ་མེད་པ་དང་། བདེ་སྐྱིད་མེད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ། རྒྱུ་མཚན་ད་ག་རང་གི་ཐོག་ནས། མི་གཅིག་གྱུར་གྱི་འདུ་ཤེས་དང་བྱམས་བརྩེའི་བསམ་བློ་དེ། ག་ཚོད་ཙམ་གལ་ཆེན་པོ་ཡིན་པ། མིའི་རིགས་ལ་དགོས་མཁོ་ཆེ་ཤོས་དེ་ཡིན་པ་དེ། ད་ག་རང་གི་ཐོག་ནས་ང་ཚོ་ཚོར་ཐུབ་ཡས་ཅིག་ཡོད་རེད་བསམ་གྱི་འདུག་ད་དེ་ནས་གཉིས་པ་དེ་ལ། མིའི་རིགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད། ད་ག་ནང་བཞིན་གྱི་མིས་བཟོས་པའི་དཀའ་ངལ་གྱི་རྩ་བ་ག་རེ་རེད། མིའི་རིགས་ལ་དཀའ་ངལ་ཆེ་ཤོས་དེ་སེམས་ཀྱི་དཀའ་ངལ་ཆགས་བསྡད་ཡོད་རེད། མིས་བཟོས་པའི་དཀའ་ངལ་ཚང་མ་གི་རྩ་བ་དེ་ཡང་། ང་རང་ཚོའི་བསམ་བློའི་ནང་ལོགས་ལ་རང་དང་རང་ཕྱོགས་པའི་དོན་དེ་བཅས་གྲས་དེ་གཙོ་བོ་ལ་བརྩིས། གཞན་རྩིས་མེད་དུ་བཏང་བའི་བསམ་བློ་དེ་འདྲ་ཅིག་གི་ཐོག་ནས། མིས་བཟོས་པའི་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བསམ་བློའི་དཀའ་ངལ་དེ་ཡང་གནས་སྟངས་དེ་འདྲ་ཅིག་འོག་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཡི་མི་ཡི་དཀའ་ངལ་ཆེ་ཤོས་སེམས་ཀྱི་དཀའ་ངལ་དང་། ད་ག་ནང་བཞིན་གྱི་མིས་བཟོས་པའི་དཀའ་ངལ་གྱི་རྩ་བ། ད་ལྟ་གོང་དུ་ཞུ་ཡས་ཀྱི་རང་དང་རང་ཤུགས་ཀྱི་དོན་དག་གཙོ་བོ་ལ་བརྩི་ཞིང་རྩིས་མེད་ལ་བཏང་ཡས་ཀྱི་བསམ་བློ་ཅིག་ཡོད་རེད། འོ་དེ་ཚོ་གྲས་དེ་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་གཙོ་བོ་དེ་ཡང་སྐུ་མདུན་གྱི་ལམ་སྟོན་བཀའ་སློབ་དང་པོ་འདི་ནང་ལོགས་ལ་ཕེབས་ཡོང་གི་ཡོད་རེད། གདོང་ལེན་བྱེད་ཡས་ཀྱི་ཐབས་ལམ་གཙོ་བོ་དེ་ཐབས་ལམ་གཞན་གང་ཡང་ཡོད་མ་རེད། མིའི་རིགས་གཅིག་གྱུར་གྱི་འདུ་ཤེས་དང་། ད་ག་ནང་བཞིན་གྱི་བྱམས་བརྩེ་གི་བསམ་བློ་དང་། འདོད་ཆུང་ཆོག་ཤེས་དང་དྲང་བདེན་གྱི་བསམ་བློ་དེ་ཚོ་གྲས་དེ་གོང་འཕེལ་དུ་གཏོང་ཡས། དེ་ལས་གཞན་པའི་ཐབས་ལམ་གཞན་དག་རྩ་ནས་ཡོད་མ་རེད། ད་མི་གཅིག་གྱུར་གྱི་འདུ་ཤེས་ཞུ་ཡས་དེ་ང་ཚོ་གོ་བ་འདི་འདྲས་ཅིག་ལེན་དགོས་ཀྱི་རེད་བསམ་གྱི་འདུག་མི་གཅིག་གྱུར་གྱི་འདུ་ཤེས་ཞུ་ཡས་དེ་ད་མི་ཡི་རིགས་ཆ་ཚང་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཆགས་བསྡད་པ་གཅིག་པ་གཅིག་རྐྱང་རེད། གཞན་གྱི་བྱམས་སྐྱོང་གི་འོག་ནས་ཚུགས་དགོས་ཡས་དེ་ཡང་གཅིག་པ་གཅིག་རྐྱང་རེད། མཐར་ཐུག་གི་དམིགས་ཡུལ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་དངོས་ཡོད་གནས་ཚུལ་ཅིག་དངོས་ཡོད་རང་ལ་དེ་འདྲ་ཅིག་ཡོད་རེད། ཡོད་པ་དེ་ཤེས་པར་བྱས་ནས། ད་དངོས་ཡོད་གནས་ཚུལ་དེ་ལྟར་ཡིན་པའི་ད་འདུ་ཤེས་དེ་བརྟན་པོ་ཅིག་དང་མི་འདྲ་བ་བྱེད་ཅིང་བསམ་བློའི་ནང་ལོགས་ལ་ཡར་སྐྱེད་དགོས་ཡས་ཅིག་འོ་དེ་ཆགས་ཡོང་གི་རེད། ད་དེ་འདྲའི་གི་མི་ཡི་གཅིག་གྱུར་གྱི་འདུ་ཤེས་ཀྱི་བསམ་བློ་དེ་གལ་ཆེ་ཆུང་ག་ཚོད་ཡིན་པ་དེ་ཞུ་མི་དགོས་ཡས་ཅིག་ད་སོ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 འི་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་འདུག་སེ་བལྟས་པ་ཡིན་ན་ཚོར་ཐུབ་ཡས་ཅིག་དང་མཐོང་ཐུབ་ཡས་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་མི་ཡི་གཅིག་གྱུར་གྱི་འདུ་ཤེས་དེ་གོང་འཕེལ་དུ་གཏོང་ཡ་དང་། ད་ག་ནང་བཞིན་གྱི་བྱམས་བརྩེ་གོང་འཕེལ་དུ་གཏོང་ཡ་དེ། བྱམས་བརྩེ་གོང་འཕེལ་དུ་གཏོང་ཡ་དེ་ཡང་ད་གཞི་རྩའི་ཆ་ནས་མིའི་རིགས་ཆ་ཚང་ལྷན་སྐྱེས་ཀྱི་བསམ་བློའི་ནང་ལོགས་ལ་བྱམས་བརྩེ་གི་ས་བོན་ཡོད་པ་དང་། མི་གི་ལྷན་སྐྱེས་ཀྱི་རང་གཤིས་དེ་འདི་རེད་ཤག་གསུང་གི་ཡོད་རེད། བྱམས་བརྩེ་གི་རང་བཞིན་ཅིག་རེད་ཤག་ད་འདི་ཚན་རིག་པས་འདི་མཐོང་ཡོང་གི་ཡོད་རེད། ཚན་རིག་པ་ཁག་ཅིག་གིས་བརྟག་དཔྱད་བྱེད་ཡོང་དུས་སྒང་ལ་དེ་འདྲ་ཅིག་མཐོང་ཡོང་གི་ཡོད་རེད། ད་དེའི་ཐོག་ནས་རེ་བ་ཆེན་པོ་ཞེ་པོ་ཅིག་རེ་བ་ཆེན་པོ་ཅིག་རྒྱག་ཆོག་ཡ། དེའི་ཐོག་ནས་ཡང་མཐོང་ཐུབ་ཡ་ཅིག་ད་ནང་བཞིན་གྱི་ང་རང་ཚོ་བྱམས་བརྩེ་གོང་འཕེལ་དུ་གཏོང་སྟངས་དེ། ད་གོང་དུ་ཞུས་པའི་དཀའ་ངལ་དེ་ཚོ་གྲས་གདོང་ལེན་བྱས་ཏེ་བྱམས་བརྩེ་གོང་འཕེལ་གཏོང་ཡ་དེ་དང་། མིའི་རིགས་ཀྱི་འདུ་ཤེས་གཅིག་གྱུར་དེ་གོང་འཕེལ་གཏོང་ཡ་དེ་མ་གཞི་ཐབས་ལམ་གཞན་དག་གི་ཡོད་མ་རེད་བ། བྱམས་བརྩེ་གོང་འཕེལ་དུ་གཏོང་ཡ་དེ་ལ་ཚན་རིག་པའི་གི་མཐོང་ཚུལ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ད་ལྟའི་གནས་སྐབས་ལ་ཁོ་མ་རྩ་ཆེན་པོ་དུ་མ་སོང་དེ་འདྲས་ཅིག་དགོངས་པ་བཞེས་ཆགས་ཀྱི་ཡོད་རེད། དེའི་སྒང་ལ་ནང་པའི་གཞུང་ནས་གསུངས་བསྡད་པའི་བྱམས་བརྩེ་སྒོམ་ཚུལ་དེ་ག་འདྲས་ག་འདྲས་ཡིན་པ། ད་ག་ནང་བཞིན་གྱི་དེ་ལ་བརྟེན་ནས་སྐྱེས་པའི་བྱམས་བརྩེའི་ངོ་བོ་དེ་བྱམས་བརྩེ་ཟེར་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད། ད་ག་ནང་བཞིན་བྱམས་བརྩེ་གི་ཕན་ཡོན་ལ་སོགས་པ་དེ་ཚོ་གྲས་དེ་བཀའ་སློབ་དང་ཕྱག་དེབ་ཁག་དེ་ཚོ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ཐུགས་སྣང་གནང་བ་ཡིན་ན་མཁྱེན་ཐུབ་ཡ་ཅིག་ཡོད་རེད་བསམ་གྱི་འདུག་ད་འདི་དང་འབྲེལ་བྱས་ནས་དགོངས་པ་བཞེས་དགོས་ཡ་གཅིག་དེ་ད་གོང་དུ་ཞུས་པ་ནང་བཞིན་མིའི་རིགས་ཀྱི་དཀའ་ངལ་ཆེ་ཤོས་དང་མིའི་རིགས་ལ་དགོས་མཁོ་ཆེ་ཤོས་ག་རེ་རེད། འདི་དང་འབྲེལ་བྱས་ནས་བཀའ་སློབ་དེ་ཕེབས་ཡོང་གི་འདུག་ཅེས་བྱས་ནས་ངས་འགྲེལ་བཤད་མདོར་བསྡུས་བྱས་ནས་ཞུས་པ་རེད། ད་འདི་ཞུ་ཡས་ཀྱི་རྒྱུ་མཚན་གཞན་དག་གཅིག་དེ། ད་ལྟའི་གནས་སྐབས་ལ་ང་རང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་འདུག་སེ་ལྟ་ཡོང་དུས་སྒང་ལ། འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཤེས་ཡོན་གྱི་ལམ་ལུགས་ལ་ལྟ་ཡོང་དུས་སྒང་ལ། ཤེས་ཡོན་གྱི་ལམ་ལུགས་དེ་ག་འདྲ་འདྲ་པོ་ཅིག་འདུག་ད་ཧ་ལམ་ཆ་ཚང་ཞུས་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་རེད་བསམ་གྱི་འདུག་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཤེས་ཡོན་གྱི་ལམ་ལུགས་དེའི་ནང་ལོགས་ལ་ཤེས་ཡོན་སྤྲད་སྟངས་དེ། ཤེས་ཡོན་གྱི་ད་ལྟེ་བ་ལ། ཤེས་ཡོན་གྱི་ད་སྙིང་པོ་ཟེར་ན་ལྟེ་བ་དེ་ལ་ག་རེ་བཞག་གི་འདུག་རང་གི་རྒྱལ་ཁབ་ལ་ཕྱོགས་ཞེན་ད་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན། རང་གི་རྒྱལ་ཁབ་ལ་ཅིག་ཞེན་ཁོག་བྱས་ཏེ་ཞེན་ཁོག་དང་ཆགས་སྡང་ལྟེ་བ་ལ་བཞག་བྱས་བྱས་ནས་ཤེས་ཡོན་སྤྲད་ཡོང་གི་ཡོད་རེད། རྒྱལ་ཁབ་ལ་ཕྱོགས་ཞེན་བྱེད་སྟངས་དེ་ཤེས་ཡོན་གྱི་ལྟེ་བ་ལ་བཞག་ཨ་ནི་ཤེས་ཡོན་གཞན་སྤྲད་ཚང་མ་ལོ་དེའི་ཡན་ལག་ལ། དེའི་ཡན་ལག་གི་ཚུལ་དུ་ཤེས་ཡོན་སྤྲད་ཡོང་གི་ཡོད་རེད། གཙོ་བོ་དེ་སྤུ་གུ་དེ་ལ་ཤེས་ཡོན་སྤྲད་བྱས་བྱས་ནས་མཐའ་མ་དེ་སྤུ་གུ་དེ་ད་སོ་སོའི་ རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་བྱེད་ཤེས་མཁན་ཅིག་བཟོ་ཡས་བཟོ་འདྲ་ཅིག་ཕལ་ཆེར་དེ་འདྲ་འདྲ་བོ་ཆགས་ཡོང་གི་འདུག་ད་འདི་དོན་དག་ངོ་མའི་ཐོག་ནས་ཞུས་ན་གང་ལྟར་ཞེན་ཁོག་ལྟེ་བ་ལ་བཞག་པའི་ཤེས་ཡོན་དེ་འདྲའི་ཅིག་ཡིན་པ་དེ་ང་ཚོས་རྒྱལ་སྤྱི་གི་ཤེས་ཡོན་གྱི་ལམ་ལུགས་ཀྱི་ནང་ལོགས་ལ་ཤེས་ཡོན་སྤྲད་སྟངས་ཀྱི་རིམ་པ་དང་ཨ་ནི་ཀློག་དེབ་དེ་ཚོ་གྲས་དེ་ལ་བལྟས་པ་ཡིན་ན་ཧ་གོ་ཐུབ་ཡས་ཅིག་ད་འདི་སྐུ་མདུན་ནས་དེ་ཉེན་ཁ་ཆེན་པོ་ཅིག་རེད། ཤེས་ཡོན་གྱི་སྒྲོམ་གཞི་དེ་ཧ་ལས་པའི་ཉེན་ཁ་ཆེན་པོ་ཅིག་དང་དེ་བསྒྱུར་བཅོས་བཏང་དགོས་འདུག་གལ་སྲིད་ཤེས་ཡོན་གྱི་ལྟེ་བ་དེ་ལ་དཀྱིལ་དེ་ལ་སྙིང་པོ་དེ་ལ་ཤུགས་ཆེན་བྱེད་སྟངས་དེ་བཞག་ཨ་ནི་གཞན་དག་ཚོ་དེའི་ཡན་ལག་གི་ཚུལ་དུ་ཀློག་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་མཐའ་མ་དེ་ལ་རང་གཞན་གཉིས་ཕུང་ཡོང་ཡ་ཞིག་མ་གཏོགས་རང་ལ་ཕན་ཐོགས་མེད་པ་གཞན་ལ་ཕན་ཐོགས་མེད་བསྡད་པ་རང་གཞན་གཉིས་ཕུང་ཡོང་གི་རེད། འོ་ན་ཤེས་ཡོན་དེ་བསྒྱུར་བཅོས་བཏང་ནས་ག་འདྲ་འདྲ་བོ་ཤེས་ཡོན་གྱི་སྤྲོད་དགོས་ཀྱི་རེད། ཤེས་ཡོན་གྱི་ལམ་ལུགས་ག་འདྲས་ཅིག་སྒྲིག་དགོས་ཀྱི་རེད་ཟེར་གྱི་གསུངས་ཡོང་དུས་སྒང་ལ། ཤེས་ཡོན་གྱི་ལྟེ་བ་ལ་གཞན་ཕན་གྱི་བསམ་བློ་དང་ཡང་དག་པའི་ལྟ་ཚུལ་དང་། ད་དངོས་ཡོད་གནས་ཚུལ་ག་འདྲས་ཡོད་པ་ཡིན་ན་དེ་ཇི་མ་ཇི་བཞིན་མཐོང་ཐུབ་ཡ་གི་དེ་ད་རང་འགྲེལ་བཤད་རྒྱག་ཡ་གི་ཡང་དག་པའི་ད་འགྲེལ་བཤད་རྒྱག་སྟངས་ཡང་དག་པའི་ལྟ་ཚུལ་དེ་འདྲས་ཀྱི་ལྟེ་བ་ལ་བཞག་བྱས་ནས། གང་ལྟར་ཅིག་གཞན་ཕན་གྱི་བསམ་བློ་དང་། གཞན་ཟེར་དེ་སོ་སོའི་བརྟེན་ས་གི་གཞི་དེ་ཆགས་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ། གཞན་ཕན་གྱི་བློ་དང་ཕན་སེམས་ལྟེ་བ་ལ་བཞག་བསྡད་པའི་ཤེས་ཡོན་གྱི་ལམ་ལུགས་དེ་འདྲ་ཅིག་དགོས་ཀྱི་འདུག་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་དེ་འགྱུར་བ་གཏང་དགོས་ཀྱི་འདུག་ད་ལྟའི་བར་དུ་ཡོད་བསྡད་པའི་ཤེས་ཡོན་གྱི་སྒྲོམ་གཞི་དེ་འདང་གི་མི་འདུག་དེ་ཆ་ཚང་བ་ཅིག་རེད་མི་འདུག་དེ་ད་རང་མུ་མཐུད་ནས་ཕྱིན་པ་ཡིན་ན། ཞེན་ཁོག་ལྟེ་བ་ལ་བཞག་བསྡད་པའི་ཤེས་ཡོན་གྱི་ལམ་ལུགས་མུ་མཐུད་ནས་ཕྱིན་པ་ཡིན་ན། དེས་མི་གི་རང་བཞིན་ལྷན་སྐྱེས་ཀྱི་གཤིས་ཀ་དང་མཐུན་གྱི་མི་འདུག་མི་འཕེལ་རྒྱས་འགྲོ་ཡ་གི་རིམ་པ་ཅིག་ཡོད་རེད། རང་བཞིན་གྱི་མིའི་རིགས་འཕེལ་འགྱུར་འགྲོ་ཡ་གི་རིམ་པ་ཅིག་ཡོད་རེད། དེ་དང་ཡང་ཏག་ཏག་གཅིག་པ་ཅིག་བསྡད་ཀྱི་མི་འདུག་ཟེར་བྱས་ནས། འོ་དེ་འདྲས་ཅིག་བཀའ་ཕེབས་ཡོང་གི་ཡོད་རེད། དེ་སོང་ཙང་ལམ་སྟོན་དང་པོ་དེ་མིའི་རིགས་ཁྱོན་ཡོངས་ལ་བསྩལ་བསྡད་པའི་བཀའ་སློབ་ལམ་སྟོན་གལ་ཆེན་པོ་ཅིག་འོ་འདུག་སེ་བཞིན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲས་ཅིག་གི་ཐོག་ནས་གོ་བ་ལེན་དགོས་ཀྱི་མེད་འགྲོ་བསམ་བསམ་དེ་འདྲས་ཅིག་དྲན་ཡོང་གི་འདུག་ད་འདི་ནས་གཉིས་པ་འདི། ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ་བཀའ་སློབ་ཕེབས་དེ་རེད། སྐུ་མདུན་རང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས། ད་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན། དེ་ཡོང་ཡག་གི་ཆེད་དུ་ཤུགས་སྐྱོན་གྱི་ཡིན་གསུང་ཡག་དེ་རེད། ད་འདི་ཡིས་ཆོས་ལུགས་པ་ཡོངས་རྫོགས་ལ་གནང་བསྡད་པའི་ལམ་སྟོན་བཀའ་སློབ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་གོང་དུ་ཞུས་པ་ནང་བཞིན་རེད། མིའི་རིགས་ཡོངས་རྫོགས་ཀྱི་མིའི་རིགས་ཀྱི་རིན་ཐང་། ཡང་མིན་ན་མིའི་རིགས་ཀྱི་སྙིང་པོ་ལབ་འགྲིག་གི་མི་འགྲོ། ད་གང་ལྟར་མིའི་རིགས་ཀྱི་རིན་ཐང་དེ་ག་རེ་རེད། དེ་གསུངས་ཡོང་དུས་སྒང་ལ། དཔེར་ན་ང་ཚོ་ཅ་ལག་ཅིག་ལ་ཆ་མཚོན་པ་ཡིན་ན། གསེར་ཡིན་ན་གསེར་ལ་རིན་ཐང་ཅིག་ཡོད་རེད། རྡོ་རྗེ་ཕ་ལམ་ལ་རྡོ་རྗེ་ཕ་ལམ་གྱི་རིན་ཐང་ཅིག་ཡོད་རེད། རིན་ཐང་དེ་ཡོད་ཙང་ཁོ་རྩ་ཆེན་པོ་བརྩིས་ཏེ་འདུག་སེ་ཅིག་ཡོང་གི་ཡོད་རེད། འོ་དེ་ནང་བཞིན་མིའི་རིགས་ལ་རིན་ཐང་ག་རེ་ཡོད་རེད། ད་རིན་ཐང་དེ་བྱམས་བརྩེའི་བསམ་བློ་དང་ཕན་སེམས་ཀྱི་བསམ་བློ་འོ་དེ་རེད་ཤག་མིའི་རིགས་ཀྱི་རིན་ཐང་དེ། མིའི་རིན་ཐང་གཙོ་བོ་དེ་བྱམས་བརྩེའི་བསམ་བློ་དེ་རེད་ཤག་དེ་གསུངས་ཡོང་གི་ཡོད་རེད། ད་དེ་འདྲའི་གི་མིའི་རིན་ཐང་ད་གཙོ་བོ་དེ་ཞུས་པ་ཡིན་ན་རེད། བྱམས་བརྩེ་དང་ཕན་སེམས་ཀྱི་བསམ་བློ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་དར་སྤེལ་གཏོང་ཡོང་མཁན་དེ། འདས་པའི་ལོ་ངོ་སྟོང་ཕྲག་ཁ་ཤས་ཀྱི་རིང་ལ་ཆོས་ལུགས་པ་ཚོས་ཀྱིས་བཏང་བསྡད་པ་རེད། མིའི་རིན་ཐང་དེ་གོང་འཕེལ་དུ་གཏོང་མཁན་གཙོ་བོ་དེ་ད་ཆོས་ལུགས་པ་ཆགས་ཡོང་གི་ཡོད་རེད། ཧ་ལས་པའི་གལ་ཆེན་པོ་ཆགས་ཡོང་གི་ཡོད་རེད། དེའི་ཐོག་ལ་རླབས་ཆེན་གྱི་ཞབས་འདེགས་ཞུས་ཡོད་རེད། ད་དེ་འདྲའི་གི་མིའི་རིན་ཐང་དེ་དར་སྤེལ་གཏོང་མཁན་གྱི་ཆོས་ལུགས་པ་ཚོས་བྱམས་བརྩེ་དེ་དར་སྤེལ་གཏོང་ཡོང་གི་ཡོད་པ་གཅིག་པ་རེད་དེ། ཡིན་ན་དེའི་གི་སྒྲོག་བཤད་ལ་བྱམས་བརྩེ་དར་སྤེལ་གཏོང་ཡོང་དུས་སྒང་ལ་སྒྲོག་བཤད་མི་འདྲ་བ་མི་འདྲ་བ་གསུངས་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་ཡིན་པ་ཡིན་ན། ང་ཚོ་ཚང་མ་དཀོན་མཆོག་གིས་བཀོད་པ་རེད། དཀོན་མཆོག་གི་སྲས་རེད། དཀོན་མཆོག་གིས་བཀོད་པ་གཅིག་གྱུར་རེད་ཟེར་བྱས་ནས། དཀོན་མཆོག་གི་བཀའ་རྒྱུ་མཚན་དུ་བྱས་ནས་བྱམས་བརྩེ་དར་སྤེལ་དུ་གཏོང་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཚོ་ཡིན་པ་ཡིན་ན། རྒྱུ་འབྲས་རྟེན་འབྱུང་གི་འབྲེལ་བ་དེ་རྒྱུ་མཚན་ལ་དྲངས་བྱས་ནས་བྱམས་བརྩེ་དར་སྤེལ་གཏོང་ཡོང་གི་ཡོད་རེད། དེ་སོང་ཙང་བྱམས་བརྩེ་དར་སྤེལ་གཏོང་མཁན་གྱི་ཆོས་ལུགས་ཡིན་པ། དར་སྤེལ་གཏོང་མཁན་ཡིན་པ་གཅིག་པ་རེད་དེ། སྒྲོག་བཤད་མི་འདྲ་བ་ཡོད་རེད། སྒྲོག་བཤད་མི་འདྲ་བ་དང་ལྟ་གྲུབ་མི་འདྲ་བ་ཡོད་པ་ཡིན་དུས་སྒང་ད་ང་རང་ཚོ་བསམ་བློའི་ནང་ལོགས་ལ་ད་མི་འདྲ་བ་དེ་མཐོང་། མི་འདྲ་བ་དེ་ག་རེ་སྒྲོག་གི་ཡོད་པ། སྒྲོག་བྱ་གཙོ་བོ་ག་རེ་སྒྲོག་གི་ཡོད་པ་དེ་སྣང་མེད་ལ་ཤོར་བྱས་ནས། ཨ་ནི་ང་ཚོའི་མི་འདྲ་ས་ད་རང་ལ་མགོ་འཁོར་བསྡད་བྱས། ཆུང་ས་ལ་མགོ་འཁོར་ནས་ཨ་ནི་འཁྲུག་པ་རྒྱག་བསྡད་དང་། ཁྱེད་ཚོའི་ཆོས་ལུགས་ང་ཚོའི་ཆོས་ལུགས་ང་ཚོའི་ཆོས་ལུགས་ཚད་ལྡན་ཡིན། ཁྱེད་རང་ཚོའི་ཆོས་ལུགས་དེ་ཚད་ལྡན་མ་རེད་ཟེར་བྱས་ནས་ད་ཆུང་ས་དེ་ལ་མགོ་འཁོར་བྱས་བྱས་ནས་ཨ་ནི་རྩོད་པ་རྒྱག་ཡ་དེ་ཡོང་བསྡད་ཀྱི་ཡོད་རེད། ད་དེ་ནོར་བཞག་གསུང་གི་ཡོད་རེད། ལྟ་གྲུབ་མི་འདྲ་བ་དེ་སྒྲུབ་བྱེད་རེད། དེ་གི་སྒྲུབ་ཡག་གི་བསྒྲུབ་བྱ་དེ་གཅིག་གྱུར་རེད་ད། གལ་ཆེ་ས་དེ་གཅིག་གྱུར་རེད། གལ་ཆེ་ས་དེ་ནི་ལྟ་དགོས་རེད། དེ་གཅིག་བྱས། དེ་སོང་ཙང་། ད་རང་གི་ཐོག་ནས་ཆོས་ལུགས་མཐུན་སྒྲིལ་གྱི་དགོངས་པ་བཞེས་སྟངས་དེ་འདྲའི་གཅིག་གི་ཐོག་ནས་དགོངས་པ་བཞེས་ཡ་ཅིག་གསུང་གི་ཡོད་རེད། གཉིས་ནས་ལྟ་གྲུབ་མི་འདྲ་བ་རྒྱུ་མཚན་དུ་བྱས་བྱས་ནས་རྒྱག་རེས་རྒྱག་ཡ་དེ་ཁོ་བློ་རྒྱ་ཆུང་ཆུང་དང་། བློ་གུ་སུ་དུ་བ་ཡིན་པ་ཙམ་དུ་མ་ཟད་པའི་ལྟ་གྲུབ་མི་འདྲ་བ་དེ་རྗེས་ཁྲིད་དེ་མིའི་རིགས་སྤྱི་ཡོངས་ཀྱི་ཆ་ནས་བལྟས་པ་ཡིན་ན་དེ་དགོས་མཁོ་ཡོད་པ་ཅིག་རེད། ལྟ་གྲུབ་མི་འདྲ་བ་དེ་མིའི་རིགས་ལ་དགོས་མཁོ་རེད། ག་རེ་ཟེར་ལབ་འོང་དུས་སྒང་ལ། འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་70་ལྷག་ཅིག་ཡོད་རེད། དུང་ཕྱུར་70་ལྷག་དེ་ལ་བསམ་བློ་མི་འདྲ་བ་དུང་ཕྱུར་70་ལྷག་ཅིག་ཡོད་རེད། མོས་པ་དང་ཁམས་མི་འདྲ་བ་ད་ག་འདྲ་པོ་ཅིག་ཡོད་རེད། དེ་ཡོད་དུས་དེ་དག་ཚང་མ་ལ་ལྟ་གྲུབ་གཅིག་གིས་ཁྱབ་ཐུབ་ཡ་གཅིག་དང་། ལྟ་གྲུབ་གཅིག་གིས་ཁོ་ཚོའི་གི་བསམ་བློའི་གི་ཚབ་བྱེད་ཐུབ་ཡ་གཅིག་དང་། བསམ་བློའི་ནང་ལོགས་ལ་ལྟ་གྲུབ་གཅིག་གིས་ཚང་མ་ལ་ཅིག་རིམ་པ་ཆགས་ཐུབ་ཡ་རྩ་བ་ནས་ཡོད་མ་རེད། མི་མི་འདྲ་བ་མི་འདྲ་བ་བསམ་བློ་མི་འདྲ་བ་མི་འདྲ་བ་ལ་ལྟ་གྲུབ་མི་འདྲ་བ་མི་འདྲ་བ་དེ་དགོས་མཁོ་ཡོད་པ་ཅིག་ཆགས་དགོས་རེད་ཟེར་བྱས་ནས། ལམ་སྟོན་གནང་ཡ་དེ་གཅིག་རེད། གཉིས་ནས། ལྟ་གྲུབ་མི་འདྲ་བའི་ཆོས་ལུགས་དེ་གྱད་ཚང་མས་མིའི་རིགས་ལ་ཞབས་འདེགས་རྒྱ་ཆེན་པོ་དང་མི་ས་ཡ་མང་པོ་དང་དུང་ཕྱུར་མང་པོ་ལ་ཕན་ཐོགས་ཞུས་པ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཕན་ཐོགས་བྱུང་ཡོད་པ་དེ་ངོས་ལེན་བྱས་པའི་ཐོག་ནས་ཆོས་ལུགས་གཞན་དག་ལ་བརྩི་བཀུར་ཞུ་ཡ། ད་ག་ནང་བཞིན་ཆོས་ལུགས་ཟེར་དེ་སྨན་ནང་བཞིན་ཅིག་ལ་བརྩི་དགོས་པ་རེད། སྨན་གཅིག་མ་གཏོགས་ཡོང་ཆོག་གི་མེད་ཟེར་བྱས་ལབ་པ་ཡིན་ན་ད་ཧ་ཅང་གི་ཐལ་དྲགས་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་སྨན་འདྲ་མི་འདྲ་མང་པོ་དགོས་པ་ནང་བཞིན། ལྟ་གྲུབ་འདྲ་མི་འདྲ་མང་པོ་དགོས་ཀྱི་ཡོད་པ། འོ་དེ་བཀའ་ཕེབས་ཡོང་གི་ཡོད་རེད། ད་དེའི་ཐོག་ནས་ཆོས་ལུགས་མཐུན་སྒྲིལ་གནང་སྟངས་དང་། ཆོས་ལུགས་ལ་སྐུ་མདུན་རང་ཉིད་ནས་གཟིགས་ཚུལ་ག་རེ་ཡོད་པ་དང་། ང་རང་ཚོ་གིས་ག་འདྲས་ལྟ་དགོས་ཀྱི་ཡོད་པ། ད་དེ་གྱད་འདྲས་དེ་འོ་དེ་འདྲའི་འདྲ་པོ་ཅིག་གསུངས་ཡོད་རེད། ལམ་སྟོན་དེ་འདྲ་ཅིག་ཕེབས་ཡོད་རེད། ད་དེ་ཆོས་ལུགས་པ་ཚང་མ་ལ་བསྩལ་བསྡད་པའི་ལམ་སྟོན་བཀའ་སློབ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ལམ་སྟོན་བཀའ་སློབ་གསུམ་པ་དེ་བོད་མི་ཡོད་དོ་ཅོག་ལ་བསྩལ་བའི་ལམ་སྟོན་བཀའ་སློབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་རྩ་བའི་གོང་དུ་ཡང་ཞུས་པ་ཡིན། ཐུགས་འགན་བཞི་དེ་སྤྱི་ཚོགས་ནང་ལོགས་ལ་ད་ཡོངས་གྲགས་ཀྱི་ཐོག་ནས་ཐུགས་འགན་བཞི་ཐུགས་འགན་བཞི་ཐུགས་བསྐྱེད་དམ་བཅའ་བཞི་ཁ་ཤས་དེ་འདྲས་གསུང་གི་འདུག་དེ་འདྲས་ཀྱི་ཐ་སྙད་འབོད་སྲོལ་དེ་ཡོངས་གྲགས་སུ་འདྲ་ཅིག་ཆགས་བསྡད་ཤག་རེད་དེ། ད་ང་རང་སྒེར་གྱི་ངོས་ནས་བསམ་བློའི་ནང་ལོགས་ལ་ཆགས་ཡ་དེ་ཐུགས་འགན་བཞི་ཟེར་བྱས་ནས་དེ་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་ཀྱི་ཐོག་ནས་ཐ་སྙད་དེ་བེད་སྤྱོད་གཏང་རྒྱུ་མི་འདུག་བསམ་བསམ་དེ་འདྲ་ཅིག་དྲན་ཡོང་གི་འདུག་སྐུ་མདུན་གྱི་ངོས་ནས་ད་ཐུགས་འགན་བཞི་ཟེར་བྱས་ད་དེ་མ་གསུངས་རང་ཚོར་བ། ངའི་ངོས་ནས་མིའི་རིགས་ཡོངས་རྫོགས་ལ་ལམ་སྟོན་ཆེན་པོ་འདི་འདྲ་ཅིག་གནང་རྒྱུ་ཡོད་ཟེར་བྱས་ནས་གསུང་བཤད་གང་ཡོད་མ་རེད། ཡིན་ནའང་ང་རང་ཚོ་རྗེས་འབྲང་པ་ཚོས་ལམ་སྟོན་ཆེན་པོ་བཞི་ཟེར་བྱས་བརྩི་དགོས་ཀྱི་འདུག་བསམ་བསམ་འོ་དེ་འདྲ་ཅིག་དྲན་ཡོང་གི་འདུག་ལམ་སྟོན་ཆེན་པོ་བཞི་འདི་ད་སྐུ་མདུན་གྱི་སྤྱིར་བཏང་བཀའ་སློབ། ལམ་སྟོན་བླང་དོར་གྱི་བཀའ་སློབ་ད་གྲངས་ལས་འདས་པ་ད་ལྟའི་བར་དུ་ཞེ་དྲག་ཕེབས་ཡོད། གྲངས་ལས་འདས་པ་ཅིག་ཕེབས་ཡོད་རེད། ད་དེའི་ནང་ལོགས་ལ་ལམ་སྟོན་ཆེན་པོ་བཞི་འདི་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཡོད་རེད། ཕུལ་དུ་བྱུང་བ་ཅིག་ང་ཚོ་རྗེས་འབྲང་པ་ཅིག་གི་ངོས་ནས་དམིགས་བསལ་གྱི་དེ་སྒང་ལ་ཤུགས་རྒྱག་ཡོད་ཅེས་བྱས་ནས་སློབ་སྦྱོང་བྱེད་དགོས་ཡ་ཅིག་སྐུ་མདུན་ནས་མར་གསུངས་ཡོང་ཡ་དེ་ཅིག་ཨ་མཆོག་ལ་གོ་ཡོང་དུས་སྒང་ལ་ཅིག་གོ་གི་ཡོད་པའི་བཟོ་འདྲ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་དེ་གི་གཏིང་ཟབ་ས་དང་རྒྱ་ཆེ་ས་གི་རྒྱུ་མཚན་ཚང་མ་མཐོང་མ་ཐུབ་ན། དེའི་བཀའ་སློབ་ཀྱི་ནུས་པ་དེ་སོ་སོ་གི་སེམས་ནང་ལོགས་ལ་ཐོན་ཐུབ་ཀྱི་མ་རེད། སོ་སོ་བརྒྱུད་ནས་མི་གཞན་དག་ལ་ཕར་ངོ་སྤྲོད་ཞུ་ཡ་དེ་ཡང་ཚད་ལྡན་ཞུ་ཐུབ་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་ད་ལྟ་འདི་ལམ་སྟོན་གསུམ་པ་འདི་ཁ་ཐུག་འདི་ལ་ཡང་བོད་མི་ཡོད་དོ་ཅོག་ལ་བསྩལ་བའི་ལམ་སྟོན་ཆེན་པོ་འོ་འདུག་ཟེར་བྱས་ནས་གསུངས་པ་ཡིན་ན། དེ་ཚང་ཤོས་ཅིག་དང་དེ་འདྲས་ཅིག་ང་ཚོས་ཞུ་དགོས་ཀྱི་རེད་བསམ་ས་དེ་ཅིག་དྲན་ཡོང་གི་འདུག་ད་གསུམ་པ་འདིའི་ནང་ལོགས་ལ་འདི་གསུངས་ཡོང་གི་རེད། བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་ཐུགས་འགན་བཞེས་ཡ་དེ་གནང་གི་ཡིན་གསུང་ཡ་དེ། བོད་ཀྱི་ཁོར་ཡུག་གི་ཐོག་ནས་ཐུགས་འགན་བཞེས་ཡ། ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ལ་ཐུགས་འགན་བཞེས་ཡ། དེ་རྗེས་སྲུང་སྐྱོབ་གནང་ཡ་གི་ཕྱག་ལེན་དེ་གནང་གི་ཡིན་གསུང་ཡ་དེ་རེད་བ། ད་དེའི་ཐོག་ནས་ང་ཚོས་གོ་བ་ལེན་ཡ་དེ། ད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་བདག་པོ་རྒྱག་ཡ་དེ་ཅིག་དར་སྤེལ་དང་སྲུང་སྐྱོབ་བྱས་ཐོག་ནས་ཐུགས་འགན་བཞེས་ཡིན་ལབ་ཡོང་དུས་སྒང་ད་གོང་དུ་ཞུས་པ་ནང་བཞིན་ཁོ་སྤྱི་བཏང་གི་བཀའ་སློབ་བཟོ་འདྲ་ཅིག་ཚོར་སྲིད་ཀྱི་རེད། ད་ཡིན་ན་སྐུ་མདུན་གྱིས་མར་འགྲེལ་བཤད་ག་འདྲས་སེ་སྐྱོན་གྱི་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། བོད་ཀྱི་ཁོར་ཡུག་གི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན་གསུང་ཡ་དེ་བོད་ཀྱི་ཁོར་ཡུག་དེ་ག་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དམིགས་བསལ་རྩལ་དུ་བཏོན་ནས་གསུང་དགོས་ཡ་ག་རེ་རེད་བ། བོད་ཀྱི་ གཞས་ཞབས་བྲོ་རྒྱག་ཡ་ཅིག་དང་ཡང་ཅིག་ཞེ་དྲག་པ་གཞན་དག་དེ་འདྲས་ཅིག་ཚུར་འགྲོ་བྱེད་ཀྱི་ནི་དེ་ཡ་སྲུང་སྐྱོབ་བྱས་གནང་གི་ཡིན་ཟེར་གྱི་དེ་གསུང་གི་མི་འདུག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དེའི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན། ཁོར་ཡུག་དེ་དམིགས་བསལ་རྩལ་དུ་བཏོན་ནས་གསུང་ཡ་དེ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་བོད་ཀྱི་ཁོར་ཡུག་དེ་ད་ལྟའི་གནས་སྐབས་ལ་ག་འདྲས་ཆགས་ཡོད་རེད། ང་རང་ཚོ་བོད་པ་ལ་གལ་ཆེ་ཆུང་ག་རེ་ཆགས་ཀྱི་ཡོད་རེད། བོད་ཀྱི་ཁོར་ཡུག་དེ་བོད་མི་དང་བོད་ཀྱི་ད་ས་ཆ་ཞུས་ན་འགྲིག་གི་མི་འདུག་དེ་ལ་གལ་ཆེན་པོ་ཧ་ལས་པ་ཆགས་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ཡོངས་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་གསུང་གི་ཡོད་རེད། བོད་ཀྱི་ཁོར་ཡུག་དེ་འཛམ་གླིང་ཡོངས་ལ་གལ་ཆེན་པོ་ཆགས་ཡག་གི་རྒྱུ་མཚན་དེ་སྤྱི་བཏང་ནི། བོད་དེ་འཛམ་བུ་གླིང་གི་མཐོ་སྒང་འཛམ་གླིང་གི་སྣེ་གསུམ་པ་རེད་ཟེར་བྱས་ནས། ད་འཛམ་བུ་གླིང་ནང་ལོགས་ལ་ལྷོ་སྣེ་དང་བྱང་སྣེ་ཟེར་བྱས་སྣེ་གསུམ་ཟེར་གསུང་གི་ཡོད་རེད། སྣེ་གསུམ་པ་དེ་བོད་པ་རེད་ཟེར་གྱི་ཡོད་རེད། ད་འཛམ་བུ་གླིང་འདིའི་སྒང་ལ་འཁྱགས་རོམ་དང་གངས་དང་དེ་འདྲའི་ཤུགས་ཆེ་ཤོས་ཡོད་ས་གཅིག་དེ་ད་བོད་ཀྱི་ལུང་པ་ཆགས་ཡོང་གི་ཡོད་རེད། དེ་འདྲའི་གི་ཆ་ནས་འཛམ་བུ་གླིང་གི་སྣེ་གསུམ་པ་རེད་ཟེར་དེ་འདྲའི་གསུངས་ཡོང་གི་ཡོད་རེད། མ་ཟད་པའི་བོད་མཐོ་སྒང་གི་ཁོར་ཡུག་འདི་སྲུང་སྐྱོབ་བྱེད་ཐུབ་པ་ཡིན་པ་ཡིན་ན། འཛམ་བུ་གླིང་སྤྱི་ཡི་གནམ་གཤིས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། རྒྱ་གར་གྱི་ཁོར་ཡུག་གི་ལས་འགུལ་སྤེལ་མཁན་གྲགས་ཅན་མཁས་དབང་ད་ལྟ་འདི་ཞུ་མཁན་ཅིག་འདུག་བན་དཱ་ན་ཤི་བ་ཟེར་ཅིག་ཨ་ཅག་ལགས་ཅིག་ཁོང་གིས་གཏམ་བཤད་ཅིག་གི་ནང་ལོགས་ལ་འདི་གསུངས་ཡོད་རེད། བོད་མཐོ་སྒང་གི་ཁོར་ཡུག་དེ་ཐད་ཀར་འཛམ་བུ་གླིང་འདིའི་ནང་ལོགས་ལ་ཚུད་བཞིན་པའི་འཛམ་བུ་གླིང་གི་མི་གི་གྲངས་ཀའི་ནང་ལོགས་ལ་རེད་ད། འཛམ་བུ་གླིང་གི་མི་ཡི་མི་འབོར་ཕྱེད་ཀ་ཙམ་ལ་འཚོ་གནས་བྱེད་ཡ་ལ་འབྲེལ་བ་ཡོད་རེད། ད་དེ་འདྲའི་གི་ཤུགས་རྐྱེན་ཆེན་པོ་ཅིག་ཡོད་རེད། མ་ཟད་པའི་བོད་ཀྱི་ཁོར་ཡུག་ཞུས་ན་རེད། ད་བོད་ཀྱི་ས་བབ་དེ་འཛམ་གླིང་ནང་ལོགས་ལ་འཐུང་ཆུ་གི་མཛོད་ལྟ་བུ་དེ་ད་ཆེ་ཤོས་དེ་ཆགས་ཡོང་གི་རེད། དེ་ཆགས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། ཨ་ནི་དེ་འདྲའི་གི་བོད་ཀྱི་ད་ཁོར་ཡུག་དེ་ད་ནང་བཞིན་གྱི་ད་བོད་ནས་མར་གཙང་པོ་རྒྱུག་དེ་བོད་ནས་མར་གཙང་པོ་རྒྱུག་དེ་གཙང་པོ་ཆེན་པོ་དྲུག་ཡང་ན་10་དེ་འདྲ་རྒྱལ་ཁབ་འདྲ་མི་འདྲ་རྒྱ་གར་རྒྱ་ནག་པ་ཀི་སི་ཐན་ད་བང་ལ་དེ་ཤི་མང་པོ་ཞེ་པོ་ཅིག་དེ་ག་རེ་ཟ། ལའོ་སི་དང་ཝེ་ཏི་ནམ་དང་དེ་ཚོ་ནས་མར་འདུག་རྒྱུག་དེ་གི་གཙང་ཆུ་ཆེན་པོ་དེ་ཚོ་བྲལ་ཏེ་གཙང་ཆུ་ཆེན་པོ་དྲུག་དང་ཁ་ཤས་བརྒྱད། གང་ལྟར་མ་ལྟར་གཙང་ཆུ་མང་པོ་ཞེ་པོ་ཅིག་མར་ཆེ་ཆུང་མང་པོ་ཞེ་པོ་ཅིག་མར་འདུག་རྒྱུག་བསྡད་ཀྱི་ཡོད་རེད། གཙང་ཆུ་གི་རྒྱུད་ལ་གཙང་ཆུ་ལ་བརྟེན་ནས་འཚོ་བ་སྐྱེལ་མཁན་དེ་ལ་མི་ཐེར་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ། མི་དུང་ཕྱུར་15་ལྷག་ཙམ་ཅིག་གསུང་གི་འདུག་ད་རང་གི་ཐོག་ནས་གལ་ཆེ་ཆུང་ག་ཚོད་ཡིན་པ་ཚོར་ཐུབ་ཡས་ཅིག་ང་ཚོ་ཤེས་ཐུབ་ཡས་ཅིག་ཡོད་རེད། ཨ་ནི་ཡིན་ན་ཡང་ད་ལྟའི་གནས་སྐབས་ལ་བོད་མཐོ་སྒང་གི་ཁོར་ཡུག་ལ་དོ་ཕོག་དང་ཉམས་ཆག་ག་ཚོད་ཕྱིན་ཡོད་རེད། དེ་ཉམས་ཆག་ཕྱིན་པ་ཡིན་ན་འཛམ་བུ་གླིང་ལ་ག་རེ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ལ་གལ་ཆེ་ཆུང་དང་ཉེན་ཁ་ཆེ་ཆུང་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ལབ་དུས་སྒང་ལ་དེ་ཧ་ལས་པའི་ཉེན་ཁ་ཆེན་པོ་རེད། ད་གོང་དུ་ཞུས་པ་ནང་བཞིན་འཛམ་བུ་གླིང་གི་མི་འབོར་ཕྱེད་ཀ་ལྷག་ག་ས་ག་ས་ཕྱེད་ཀ་ཙམ་ཞིག་བོད་ཀྱི་ཁོར་ཡུག་དང་དངོས་སུ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་འཚོ་གནས་བྱས་ཏེ་བོད་ཀྱི་ཁོར་ཡུག་དང་འབྲེལ་བ་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད། གཉིས་ནས་བོད་ཀྱི་ཚ་དྲོད་དེ་སྤྱིར་བཏང་ནས་འཛམ་བུ་གླིང་གི་ཚ་དྲོད་ཅིག་ཡར་འཕར་བསྡད་དེ་ཡོངས་གྲགས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ཀྱི་ཚ་དྲོད་ཡར་འཕར་ཡག་དེ་ཚད་གཞི་མཐོན་པོ་ཞེ་པོ་ཅིག་སྒང་ལ་འཕར་གྱི་འདུག་འཛམ་གླིང་སྤྱི་གི་ཚ་དྲོད་འཕར་ཡག་གི་འཕར་ཚད་དེ་ལས་ཀྱི་ལྡབ་གསུམ་གྱི་ལྷག་པ་བོད་ནང་ལོགས་ཀྱི་ཚ་དྲོད་དེ་ཡར་འཕར་བསྡད་ཀྱི་འདུག་ཟེར་གྱི་ཡོད་རེད། ད་བོད་ནང་ལོགས་ཀྱི་ཚ་དྲོད་དེ་འདྲའི་གི་ཤུགས་ཆེན་པོ་འཕར་ཡག་དེ་གིས་བོད་ལ་སྐྱོན་བྱེད་པ་ཙམ་དུ་མ་ཟད་འཛམ་གླིང་སྤྱི་ལ་ག་རེ་སྐྱོན་བྱེད་ཀྱི་རེད་ཟེར་ལབ་ཡོང་དུས་སྒང་ལ། འཛམ་གླིང་སྤྱི་གི་ཚ་དྲོད་ད་ལྟ་འཕར་བཞིན་པའི་འཕར་ཚད་དེ་ལ་བོད་ཀྱི་ཚ་དྲོད་ཤུགས་ཆེན་པོ་འདུག་སེ་འཕར་ཡག་དེ་གིས་འཛམ་གླིང་གི་ས་ཁུལ་གཞན་དག་གི་ཚ་དྲོད་འཕར་ཡག་གི་ཤུགས་རྐྱེན་ལས་ཀྱང་ཤུགས་རྐྱེན་ཆེ་བ་སྤྲད་ཀྱི་ཡོད་རེད། ག་རེ་ཟེར་གྱི་ནས་ཞུ་དུས་སྒང་ལ། བོད་ཀྱི་ད་ས་དེ་རང་བྱུང་གི་གནས་བབ་ཀྱི་ཐོག་ནས་འཛམ་གླིང་གི་རྩེ་མོ་ཆགས་བསྡད་ཀྱི་ཡོད་རེད། འཛམ་གླིང་གི་མཐོ་སྒང་བོད་དང་ལྷོ་སྣེ་དང་བྱང་སྣེ་དེ་རྗེས་རེད། དེ་རྗེས་ཀྱི་ཚ་དྲོད་དེ་ཤུགས་ཆེར་འགྲོ་དུས་སྒང་ལ་ཁ་ཐུག་ཁོ་ན་འཛམ་གླིང་གཞན་གྱི་ཚ་དྲོད་དེ་ཤུགས་ཆེར་གཏོང་ཡ་ལ་ཤུགས་རྐྱེན་དཔེ་ཆེ་བ་སྤྲད་བསྡད་ཡ་ཅིག་ཡུ་རོབ་དང་ད་ག་ནང་བཞིན་གྱི་འཛམ་གླིང་གི་ས་ཁུལ་གཞན་དག་ཁག་གི་ཚ་དྲོད་དཔེ་མགྱོགས་པོ་བྱས་ནས་འཕེལ་ཡ་གི་ཤུགས་རྐྱེན་ཆེན་པོ་སྤྲད་ཀྱི་ཡོད་རེད། དེ་སོང་ཙང་བོད་ཀྱི་ཚ་དྲོད་འཕར་ཡ་དེ་ཧ་ལས་པའི་འཛམ་བུ་གླིང་སྤྱི་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་གསུང་གི་ཡོད་རེད། ད་ལྟའི་གནས་སྐབས་ལ་བོད་ཀྱི་ཚ་དྲོད་འཕར་ཡ་དང་དེ་ཡི་རྐྱེན་བྱས་ནས་འཛམ་གླིང་གི་ཚ་དྲོད་ཤུགས་ཆེན་འཕར་ཡ་དེ་ད་ལྟའི་གི་གནས་སྐབས་ལ་ཚ་དྲོད་འཕར་ཡ་གི་ ཚད་གཞི་ཅིག་ཡོད་རེད། དེ་འདུག་མུ་མཐུད་ནས་ཕྱིན་པ་ཡིན་ན། ཉམས་ཞིབ་པ་ཁག་ཅིག་གིས་འདི་འདྲ་གསུང་གི་འདུག །2050ནང་ལོགས་ལ་འཛམ་གླིང་གི་ས་ཁུལ་མང་པོ་ཅིག་ད་ཆུ་ནང་ནུབ་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད། གཉིས་ནས་བོད་ནང་ལོགས་ལ་ཚ་དྲོད་འཕར་ཡ་དེ་གིས་བོད་ཀྱི་ས་དེ་རྩྭ་ས་དེ་བྱེ་ཐང་ལ་འགྱུར་འགྲོ་ཡ། ད་ནང་བཞིན་གྱི་ཆུ་དང་མཚེའུ་དེ་ཚོ་བཀང་བྱས་བྱས་ནས་ཆུ་ཕྲན་དེ་ཚོ་བཀང་བྱས་མང་པོ་ཅིག་བཀང་བྱས་བྱས་ནས་བོད་ཀྱི་ས་དེ་སྐམ་པོ་ཆགས་བྱས་བྱས་ནས་བྱེ་ཐང་ལྟ་བུ་ཅིག་ལ་གྱུར་བྱས་བྱས་ནས་ས་སྐམ་པོ་ཆགས་ཡ་གི་ཉེན་ཁ་དེ་ཧ་ལས་པའི་ཚད་གཞི་མཐོན་པོ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་གཅིག་གི་ནང་ལོགས་ལ། ལོ་རེ་རེ་ལ་བོད་ཀྱི་རྩྭ་ཐང་དེ་ག་ཚོད་ཅིག་བྱེ་མ་ལ་འགྱུར་འགྲོ་གི་ཡོད་རེད་ལབ་ཡོང་དུས་སྒང་ལ། ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་2000ལྷག་ཙམ་ཅིག་བྱེ་ཐང་ལ་འགྱུར་འགྲོ་གི་ཡོད་རེད། འོ་ད་དེ་གསུང་གི་ཡོད་རེད་ད། དེ་སོང་ཙང་ལྷག་ད་དུང་དེའི་སྒང་ལ། ཉེན་ཁ་ད་དམིགས་བསལ་གྱི་དེའི་སྒང་ལ་ཞུས་པ་ཡིན་ན་གང་ལྟར་དེ་འདྲའི་གི་ཉེན་ཁ་ཡོང་བསྡད་དེ་ད་བོད་ནང་ལོགས་གཏེར་ཁ་སྔོག་ཡ་དེ་ཚད་ལས་བརྒལ་བ། བོད་ཀྱི་ཁོར་ཡུག་ལ་དོ་ཕོག་བཏང་ཡ་དེ་ཐལ་ཆ་ཆེ་བའི་དོ་ཕོག་བཏང་ཡ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་དུས་སྒང་ལ། བོད་ཀྱི་རང་བྱུང་གི་ཁོར་ཡུག་འདི་ལ་དོ་ཕོག་དེ་འདྲ་ཅིག་འགྲོ་གི་ཡོད་རེད། དེའི་རྐྱེན་བྱས་ནས་འཛམ་གླིང་གི་ཁོར་ཡུག་ལ་དོ་ཕོག་འགྲོ་གི་ཡོད་རེད། འཛམ་གླིང་སྤྱི་ཡོངས་ཀྱི་དྲོད་ཚད་ལ་ཤུགས་རྐྱེན་ཐེབས་ཡོང་གི་ཡོད་རེད། ད་མཐའ་མ་ད་ལྟའི་གི་གནས་སྟངས་འདི་མུ་མཐུད་ནས་ཕྱིན་པ་ཡིན་ན་བོད་ཀྱི་ལུང་པ་འདི་མཐའ་མ་འདི་སྲོག་ཆགས་འཚོ་མ་ཐུབ་ཡ་ཅིག་མིའི་རིགས་འཚོ་གནས་བྱེད་མ་ཐུབ་ཡ་གི་དེ་འདྲའི་གི་ལུང་པ་ཅིག་ཆགས་འགྲོ་ཡ་ཅིག་ད་དེ་ཡིན་ན་ཧ་ལས་པའི་ཉེན་ཁ་ཆེན་པོ་རེད་བ། བོད་པ་ཙམ་དུ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་རེད། བོད་ལ་ད་ཨ་ཅང་ཅང་སོ་སོ་སྡོད་གནས་ཁོ་རང་སྟོངས་འགྲོ་གི་ཡོད་རེད། བྱས་ཙང་ཁོར་ཡུག་ལ་ག་དུས་ཡིན་ན་སྐུ་མདུན་ནས་གསུང་སྐད་བསྐྱོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ཐུག་བསྡད་ཡོད་རེད། བྱས་ཙང་ཁོར་ཡུག་བདག་པོ་བྱས་བསྡད་དེ་ང་རང་ཚོ་གི་ཁྱིམ་ཚང་སོ་སོ་གི་གནས་དེ་བདག་པོ་བྱེད་དགོས་རེད། དེ་བྱས་ཙང་གོ་བ་དེ་ལེན་ཐུབ་དགོས་ཡ། སྐུ་མདུན་ནས་དེ་འདྲའི་གསུང་ཡ་གི་ལམ་སྟོན་གྱི་རྒྱབ་ལོགས་ཀྱི་ད་རྒྱབ་ལོགས་ཞུ་དགོས་ཀྱི་རེད་པས། དེ་གི་ཕུགས་ཀྱི་སྐུ་མདུན་ནས་ཐུགས་ལ་དགོངས་བསྡད་ཡ་དེ་ང་ཚོ་ཚོར་ཐུབ་དགོས་ཡ་དང་ཤེས་ཐུབ་དགོས་ཡ་གལ་ཆེན་པོ་རེད་བསམ་དེ་འདྲ་ཞིག་དྲན་ཡོང་གི་འདུག་ཨ་ནི་ད་ཆོས་དང་རིག་གཞུང་སྲུང་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་བདག་པོ་བྱེད་ཡ་དེ། བོད་ཀྱི་ཆོས་དང་རིག་གཞུང་ཟེར་ན་ག་རེ་རེད། ད་སྟབས་བདེ་པོ་ཅིག་ཐོག་ནས་ཞུས་པ་ཡིན་ན་ཆོས་དང་རིག་གཞུང་ཟེར་ཡ་དེ་གཙོ་བོ་དེ་ཕྱི་གི་རྣམ་པ་ཅིག་ལ་གོ་ཡ་མ་རེད། ཆོས་དང་རིག་གཞུང་ཞུ་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་དེ་བོད་ཀྱི་བསམ་བློ་དང་བསམ་བློ་དེ་དང་འཚམས་པའི་རིག་པའི་གཞུང་ལུགས་ཅིག་འོ་དེ་ཆགས་བསྡད་ཡོད་རེད་ད། བོད་ཀྱི་ཆོས་དང་རིག་གཞུང་ཟེར་ན་མདོར་བསྡུས་ན་བོད་ཀྱི་བསམ་བློ་རེད། བོད་ཀྱི་བསམ་བློ་ཟེར་ཡ་དེ་བོད་པའི་བསམ་བློ་ཟེར་ཡ་དེ་རེད། འཛམ་བུ་གླིང་གི་མཐོ་སྒང་རང་བྱུང་གི་ཁོར་ཡུག་ཐུན་མོང་མ་ཡིན་པ་ཅིག་དེའི་ནང་ལོགས་ལ་འཚར་ལོངས་དང་སྐྱེ་འཕེལ་བྱུང་བའི་མི་རིགས་དེ་ལ་ཁོར་ཡུག་ཐུན་མོང་མ་ཡིན་པ་དང་དེ་དང་བསྟུན་པའི་བསམ་བློའི་གི་གཤིས་ཀ་དང་། བསམ་བློའི་འགྱུར་བ་དང་བསམ་བློ་གཏོང་སྟངས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། བོད་ཀྱི་བསམ་བློ་ཅིག་ཡོད་རེད། ད་དེ་དང་འཚམས་པའི་ཨ་ནི་ནང་ཆོས་ཀྱི་རིག་པའི་གཞུང་ལུགས་བཏང་ཡོང་དུས་སྒང་ལ་བསམ་བློ་དེ་དང་འཚམས་པའི། ཡང་མིན་ན་བསམ་བློ་དེ་གི་རིག་པའི་གཞུང་ལུགས་ཞུས་ན་འགྲིག་གི་འདུག་འོ་དེ་འདྲས་ཅིག་ཆགས་ཡོང་གི་རེད། ཁོ་གཉིས་ཚུར་བསྡོམས་ཡོང་དུས་སྒང་ལ་མདོར་བསྡུས་ན་བོད་ཀྱི་ཆོས་དང་རིག་གཞུང་དེ་བོད་ཀྱི་བསམ་བློ་རེད། བོད་ཀྱི་བསམ་བློ་དེ་བརླག་པ་ཡིན་ན། ད་བོད་མི་ཚོ་ལ་ད་ཨ་ཅང་ཅང་བོད་ཤི་འགྲོ་གི་རེད། བོད་ཀྱི་བསམ་བློ་དེ་མེད་པ་ཡིན་ན་བོད་ཀྱི་ད་དེ་ཆགས་ཀྱི་རེད། མི་གཅིག་ལ་ཆ་མཚོན་པ་ཡིན་ན་སྲོག་མེད་པ་དང་གཅིག་པ་རེད། སྟོང་པ་ཆགས་ཚར་རེད། ཤ་ཁྲག་གི་རྒྱུད་པ་ཟེར་ན་རེད། སྐད་ཡིག་ཟེར་ན་རེད། སྐད་བཤད་གང་ཡང་ལྷག་ཡོད་མ་རེད། བོད་ཀྱི་བསམ་བློ་དེ་བརླག་པ་ཡིན་ན། བོད་པ་ལ་དེ་འདྲའི་གི་ཉེན་ཁ་ཆེན་པོ་ཡིན་པ་ཙམ་དུ་མ་ཟད་བོད་ཀྱི་བསམ་བློ་དེ་བརླག་པ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ཀྱི་ཤེས་རིག་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་འཕེལ་རྒྱས་དང་། མིའི་རིགས་ཡོངས་རྫོགས་ལ་ཅིག་བདེ་སྐྱིད་བསྐྲུན་ཡ་ལ་དོ་ཕོག་ཆེན་པོ་ཅིག་དང་གྱོང་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་གི་ནང་ལོགས་ལ་འཛམ་བུ་གླིང་ཡོངས་རྫོགས་ལ་ཕར་ཞབས་འདེགས་ཞུ་ཐུབ་ཡ། དཔེ་ཆ་མཚོན་པ་ཡིན་པ་ཡིན་ན། བོད་ཀྱི་ཆོས་དང་རིག་གཞུང་གི་ནང་ལོགས་ལ། ནང་ཆོས་ཀྱི་ནང་ལོགས་ལ་རྟེན་འབྱུང་གི་ལྟ་གྲུབ་ཅིག་ལ་ཆ་མཚོན་པ་ཡིན་ན་ལྟ་གྲུབ་ཁོ་རང་གི་ངོས་ནས་འགྲེལ་བཤད་ཆ་ཚང་བ་ཡོད་བསྡད་པའི་ལྟ་གྲུབ་གཏིང་ཟབ་མོ་ཅིག་རེད། མིའི་བསམ་བློ་གཏོང་སྟངས་དེ་དཔེ་བློ་རྒྱ་ཡངས་པོ་སྐྱེ་ཡ་དང་རྒྱ་ཆེན་པོ་སྐྱེ་ཡ་དང་དཔེ་བསམ་བློ་དངོས་ཡོད་དང་ཏག་ཏག་སྙོམས་པོ་ཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་དེ་འདྲའི་གི་གཞུང་ལུགས་ཅིག་ལྟ་གྲུབ་ཆགས་བསྡད་ཀྱི་ཡོད་རེད། ད་དེ་བརླག་པ་ཡིན་ན་བོད་པ་ལ་གྱོང་ཙམ་ཚིག་མ་རེད། འཛམ་བུ་གླིང་སྤྱི་ཡོངས་ལ་གྱོང་ཆེན་པོ་ཅིག་ལྷག་པར་དུ་དེའི་ནང་ལོགས་ཀྱི་སེམས་ཁམས་རིག་པ་ལ་ཆ་མཚོན་པ་ཡིན་ན་བོད་པའི་ཆོས་ཀྱི་ནང་ལོགས་ལ་ནང་ཆོས་ཀྱི་ནང་ལོགས་ལ་སེམས་ཁམས་རིག་པའི་རྣམ་གཞག་སེམས་སྦྱོང་བརྡར་བྱེད་ཡ་གི་རིམ་པ་ཅིག་ཡོད་རེད། ད་དེ་ཡིས་བོད་མི་ཙམ་དུ་མ་ཟད་པའི་མི་དུང་ཕྱུར་70ལ་མེད་མི་རུང་བའི་གཞུང་ལུགས་ཅིག་དང་། ད་འགྲེལ་བཤད་ཞུས་ན་ཆོག་གི་འདུག་དེ་འདྲའི་གི་དེ་ཆགས་ཡོང་གི་ཡོད་རེད། ལེགས་བཤད་ཅིག་མི་དུང་ཕྱུར་70ཆ་ཚང་ལ་དགོས་ཡ་གི་ད་ལེགས་བཤད་རང་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དེ་གྱད་གྲས་དེ་བོད་པ་ལ་གལ་ཆེན་པོ་རེད། བོད་པ་ཟེར་དེ་གནས་ཡ་ལ་ ང་རང་ཚོ་ལ་གལ་ཆེན་པོ་ཡིན་ཙང་དེ་བདག་པོ་རྒྱག་དགོས་ཀྱི་འདུག་ཟེར་ཡས་ཀྱི་གསུང་ཡས་དེ་མ་རེད། དེ་བོད་པ་ཙམ་དུ་མ་ཟད་འཛམ་བུ་གླིང་ཡོངས་རྫོགས་ལ་ཁོར་ཡུག་ཡིན་ནའི་འཛམ་གླིང་སྤྱི་ལ་གལ་ཆེན་པོ། འཛམ་བུ་གླིང་ཡོངས་རྫོགས་ཀྱི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་འདུག་དེ་ང་རང་ཚོ་ཚང་མ་དང་འབྲེལ་བ་ཆགས་བསྡད་པའི་གནད་དོན་དཔེ་གལ་ཆེན་པོ་ཅིག་གལ་ཆེན་པོ་ནང་གི་ཆེན་པོ་ཆགས་ཤག་ཆོས་དང་རིག་གཞུང་ལ་ཆ་མཚོན་པ་ཡིན་ན་ཡང་མིའི་རིགས་ཀྱི་དཔལ་དང་རྒྱན་དང་དགོས་ཡག་དང་ད་གཞུང་ལུགས་ཕུལ་དུ་བྱུང་བ་ཆགས་བསྡད་ཤག་དེ་མིའི་རིགས་ཆ་ཚང་གི་བདག་པོ་རྒྱག་དགོས་ཡག་ཆགས་ཀྱི་འདུག་འོ་དེ་གསུང་དགོས་རེད། ད་དེ་འདྲའི་གི་ཆོས་དང་རིག་གཞུང་གཏིང་ཟབ་པོ་དེ་བོད་ཀྱི་བསམ་བློ་དེ་ཡོད་ས་གི་སྣོད་དེ་བོད་ཀྱི་སྐད་ཡིག་རེད། སྣོད་བཅུག་ས་སུ་འདྲ་དེ་བོད་སྐད་ཡིག་ཆགས་བསྡད་ཡོད་རེད། ད་བོད་ཀྱི་སྐད་ཡིག་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་ཡོང་ཡག་དེ། བོད་ཀྱི་ཆོས་དང་རིག་གཞུང་དེ་ཐོག་མ་ནས་ཡར་འཚར་ལོངས་བྱེད་ས་དེ་བོད་ཀྱི་སྐད་ནང་ལོགས་ལ་འཚར་ལོངས་བྱུང་བྱས་བྱས་ནས་བོད་ཀྱི་སྐད་ཡིག་གི་སྣོད་ནང་ལོགས་ལ་གནས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་བཙན་དབང་བྱས་ནས་ཚུར་ལེན་ནས་སྣོད་གཞན་དག་ཅིག་བླུགས་པ་ཡིན་ན་འགྲིག་ད་འགྲིག་གི་རེད་དེ། ཡིན་ན་ཡང་སྐད་ཡིག་གཞན་དག་གི་ནང་ལོགས་ལ་ཐོག་མ་སོ་སོ་འཚར་ལོངས་བྱེད་ས་གི་སྣོད་ནང་བཞིན་གྱི་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་བོད་ཀྱི་སྐད་ཀྱིས་བོད་ཀྱི་ཆོས་དང་རིག་གཞུང་འགྲེལ་བཤད་རྒྱག་པ་ནང་བཞིན་གྱི་སྐད་ཡིག་གཞན་གྱི་དེ་འདྲའི་གི་བོད་ཀྱི་ཆོས་དང་རིག་གཞུང་འགྲེལ་བཤད་རྒྱག་ཡ་གི་སྐད་ཡིག་དེ་བོད་ཀྱི་སྐད་ཡིག་ནང་བཞིན་གཅིག་གི་ཚབ་བྱེད་ཐུབ་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་གནས་དགོས་ཀྱི་ཡོད་ན་བོད་ཀྱི་སྐད་དེ་ཡང་གནས་དགོས་ཡ་འོ་དེ་འདྲ་ཅིག་ཆགས་ཤག་འཛམ་བུ་གླིང་སྤྱི་ལ་ལྟོས་ཏེ། ད་བོད་པ་ཞིག་ཡིན་པའི་ཆ་ནས་བོད་ཀྱི་ཁོར་ཡུག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་སྟངས་ཀྱི་ཐོག་ནས་སྐུ་མདུན་གྱི་ལམ་སྟོན་བཀའ་སློབ་འོ་དེ་འདྲ་འདྲ་པོ་ཅིག་ཕེབས་ཡོད་རེད། ད་འདི་ནས་ཐུགས་འགན་བཞི་པ་དེ་འདི་རེད། སྐུ་མདུན་ད་རྒྱ་གར་ལ་ཚུར་ཕེབས་བྱས་བྱས་ནས་ལོ་60་ལྷག་ཕྱིན་གྱི་ཡོད་རེད། རྒྱ་གར་གྱི་ད་སྐུ་མགྲོན་དུས་ཡུན་རིང་ཤོས་དེ་ཡིན་ཟེར་བྱས་ནས་སྐུ་རྩེད་དང་སྦྲགས་བྱས་གསུང་གི་ཡོད་རེད། དོན་ལ་ཡང་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་པའི་ཆ་ནས་ང་རང་ཚོ་གི་ད་བདག་པོ་སྐྱོན་མཁན་ཞུས་ན་འགྲིག་གི་མི་འགྲོ། གང་ལྟར་རྒྱ་གར་ལ་གནས་བྱས་བྱས་ནས་རྒྱ་གར་དེ་ང་རང་ཚོ་གནས་བདག་སུ་འདྲ་ཆགས་ཡོང་གི་ཡོད་རེད། གདན་འདྲེན་ཞུ་མཁན་གྱི་ད་མགྲོན་བདག་སུ་འདྲ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཕར་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་དང་རྒྱ་གར་ལ་ཕར་ཐུགས་རྗེ་ལེགས་འབུལ་ཕུལ་དགོས་ཡ་དེ་ཐུགས་རྗེ་ཆེ་ཟེར་བྱས་ཞུ་དགོས་ཡ་དེ་ཁོ་རང་བཞིན་གྱི་ཁྲིད་བསྡད་པ་ཅིག་དང་རང་བཞིན་གྱི་དེ་འདྲ་ཡོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་སྒང་ལ་སྐུ་མདུན་ནས་རྒྱ་གར་བ་ཡོངས་ལ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱས་དེ་གལ་ཆེན་པོ་འདུག་ད་དེ་བསྐྱར་གསོ་བྱས་བྱས་ནས་རྒྱ་གར་གྱི་ནང་ལོགས་ལ་སླར་ཡང་ཅིག་དར་འཕེལ་བྱུང་པ་ཡིན་ན་རྒྱ་གར་ཡོངས་རྫོགས་ལ་ཕན་གྱི་རེད་ཟེར་བྱས་ནས་དེའི་ལམ་སྟོན་བཀའ་སློབ་དེ་ཕེབས་ཡོང་གི་ཡོད་རེད། ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱས་ཟེར་བྱས་ནས་དེ་གསུངས་ཡོང་དུས་སྒང་ལ་ད་ལྟའི་གནས་སྐབས་ལ་རྒྱ་གར་གྱི་ལུང་པའི་ནང་ལོགས་ལ་ད་རྒྱ་གར་ལུང་པ་འདི་རྒྱ་གར་གྱི་རྒྱལ་ཁབ་འདི་གང་གི་ཐད་ནས་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། དམངས་དོན་གྱི་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། མི་འབོར་གྱི་ཐོག་ནས་ཡིན་ན་རེད། ཧ་ལས་པའི་སྟོབས་ཆེན་པོ་དེ་འདྲ་ཞིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་འདྲའི་གི་དེང་རབས་ཀྱི་ཤེས་རིག་ཡོན་ཏན་དང་དེང་རབས་ཀྱི་ད་ཡར་རྒྱས་དེ་རྗེས་ཚད་མཐོན་པོ་ཡོད་བསྡད་པའི་ལུང་པ་དེའི་ནང་ལོགས་ལ། ད་དེང་རབས་ཀྱི་ཤེས་ཡོན་དེ་དེ་འདྲའི་ཚད་མཐོན་པོ་ཅིག་ཡོད་རེད་དེ། ད་ལུང་པ་འདིའི་ནང་ལོགས་ལ་མ་འདང་བའི་ཆ་དེ་ག་རེ་ག་རེ་གིས་འདང་གི་ཡོད་མ་རེད། ག་རེ་གིས་ཕུང་བསྡད་ཀྱི་ཡོད་རེད། ག་རེ་དགོས་ཀྱི་ཡོད་རེད། གལ་ཆེན་པོ་ཆེ་ཤོས་ཅིག་དེ་ག་རེ་ཆགས་ཡོང་གི་ཡོད་རེད། ད་ལུང་པ་འདི་ན་ངེས་པར་དུ་དགོས་ཡ་ཅིག་དེ་ད་སྐུ་མདུན་ནས་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱས་དེ་གལ་ཆེན་པོ་ཆགས་བསྡད་ཤག་ད་དེ་འཐུས་ཤོར་ཕྱིན་ཤག་དེ་སྣང་མེད་ལ་ཤོར་ཤག་དེ་ཉམས་གསོ་བྱེད་དགོས། དེ་ཉམས་གསོ་བྱས་པ་ཡིན་ན་ཕན་ཐོགས་ཧ་ལས་པའི་ཆེན་པོ་རེད། ངེས་པར་དུ་ཉམས་གསོ་བྱེད་དགོས་ཡ་གི་རིག་གཞུང་ཅིག་རེད། འོ་དེ་གསུངས་ཡོང་གི་རེད། ད་རྒྱ་གར་གནའ་རབས་ཀྱི་རིག་གཞུང་ཉམས་གསོ་བྱེད་ཟེར་ལབ་ཡོང་དུས་སྒང་ལ་གོང་དུ་ཞུས་པ་ནང་བཞིན་རྒྱ་གར་ནང་ལོགས་ལ་དེང་རབས་ཀྱི་ཤེས་རིག་དེ་ཚོ་དར་བྱས་བྱས་ནས་དེང་རབས་ཀྱི་ཡར་རྒྱས་དེ་ཚོ་ཚད་མཐོན་པོ་ཡོད་རེད། ཚན་རིག་གི་ཡར་རྒྱས་ཚད་མཐོན་པོ་ཡོད་རེད། རེད་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཕུང་བསྡད་ཡ་དེ་བདེ་སྐྱིད་དང་སོ་སོ་གི་བསམ་བློའི་ནང་ལོགས་ཀྱི་ད་ཅིག་ཞི་བདེ་ཞུ་བ་ཡིན་ན་བདེ་སྐྱིད་དེ་ཕྱི་དངོས་པོའི་སྒང་ལ་ཚུད་བསྡད་ཀྱི་མ་གཏོགས་ནང་བསམ་བློའི་སྒང་ལ་ཚུད་ཡས་ཀྱི་རིག་གཞུང་དེ་ཧ་ལམ་རྒྱ་གར་ནང་ལོགས་བརླག་ཚར་བའི་བཟོ་འདྲ་ཅིག་ད་ཞེ་དྲག་པ་ཁ་ཤས་ཁ་ཤས་ད་གནས་ཚུལ་ཁ་ཁ་རེད་བ། ད་སྤྱི་ཡོངས་ནས་ལྟ་ཡོང་དུས་སྒང་དེ་བརླག་ཚར་བའི་བཟོ་འདྲ་ཆགས་ཡོང་གི་རེད། ད་དེ་མ་རེད། གནའ་རབས་ནས་ཁྱེད་རང་ཚོ་ལ་བདེ་སྐྱིད་གཙོ་བོ་དེ་ནང་སེམས་ཀྱི་ཐོག་ནས་ཚུད་ཡས་ཀྱི་རིག་གཞུང་ཅིག་ཡོད་རེད་ད། དེའི་རིག་གཞུང་དེ་རླབས་ཆེན་ཡོད་རེད། རྒྱ་ཆེན་པོ་ཡོད་རེད། རྒྱུ་མཚན་ཡོད་རེད། ཚན་རིག་པས་བརྟག་དཔྱད་བྱས་པ་ཡིན་ན་དེ་ལ་ཅིག་ཕན་ཐོགས་ཡོད་པའི་འབྲས་བུ་ཐོན་ཡོད་བསྡད་པ། འབྲས་བུ་སྟོན་ཐུབ་ཡོད་བསྡད་པ་དེ་འདྲའི་ཆགས་བསྡད་ཡོད་རེད། དེ་བསྐྱར་གསོ་བྱེད་དགོས་འདུག་བདེ་སྐྱིད་སེམས་ཀྱི་ནང་ལོགས་ལ་ཚུད་ཡ་དེ་ཕྱི་དངོས་པོའི་གཅིག་པུ་སྒང་ལ་ཚུད་ཡ་གི་འགྲོ་སྟངས་དེ་འདང་གི་མ་རེད། ད་བསམ་བློའི་ནང་ལོགས་ཀྱི་དེ་འདྲའི་གི་རིག་གཞུང་བསྐྱར་གསོ་བྱེད་དགོས་དེ་ག་རེ་ཟེར་ལབ་ཡོང་དུས་སྒང་ལ་ད་ཞི་གནས། ཞི་གནས་ཀྱི་རིམ་པ་དང་ལྷག་མཐོང་གི་རིམ་པ། དེ་འདྲའི་གི་སྒོམ་གྱི་རིམ་པ། ལོ་སྟོང་ཕྲག་གཉིས་གསུམ་གོང་ནས་རྒྱ་གར་ལ་དེ་འདྲའི་གི་རིག་གཞུང་ཆ་ཚང་ཞིག་ཡོད་རེད། ཞི་གནས་དང་ལྷག་མཐོང་གི་ཐོག་ནས་སྒོམ་རྒྱག་ཡ་གི་རིམ་པ་དང་། དེའི་ཐོག་ནས་ནང་བསམ་བློ་དང་འབྲེལ་བའི་སེམས་ཁམས་རིག་པ་རིག་གཞུང་གི་རྣམ་གཞག་ཆ་ཚང་ཞིག་ཡོད་རེད། དེ་དར་སྤེལ་དུ་གཏོང་དགོས་འདུག་ འདི་སྔ་ནས་ཡོད་པ་འདི་ཉམས་གསོ་བྱེད་ཡ་ཙམ་རེད་མ་གཏོགས་སྔ་མས་བྱེད་ཡ་བཟོ་དགོས་ཀྱི་རེད་ཟེར་བྱས་ནས་འདི་གསུང་གི་མེད་ཟེར་བྱས་འོ་དེ་གསུང་དགོས་རེད། དེ་སོང་ཙང་དེའི་ཐོག་ནས་བོད་པ་སྤྱི་དང་། ནང་པ་སྤྱི་དང་དགེ་སློང་སྤྱི་དང་བོད་ཀྱི་དབུ་ཁྲིད་སྤྱི་དང་། ད་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུ་གི་ད་མཚན་གནས་ཀྱི་ཐོག་ནས་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་རྒྱུ་འདི་འདྲ་ཅིག་འདུག་ཟེར་བྱས་ནས་ཚུར་སྟོན་བྱས་ནས་ཉམས་གསོ་བྱེད་སྟངས་འདི་འདྲ་རེད། ཉམས་གསོ་བྱ་རྒྱུ་འདི་འདྲ་ཅིག་འདུག་ཟེར་བྱས་ནས་རྒྱ་གར་ལ་ཕར་ལེགས་སྐྱེས་ཕུལ་ཡ་དེ། དེ་རྒྱ་གར་ཡོངས་རྫོགས་ལ་ལེགས་སྐྱེས་བླ་ན་མེད་པ་ཅིག་དེ་ཡང་ཕུལ་མཁན་དེ་བོད་པ་ཅིག་གིས་ཕུལ་གྱི་ཡོད་རེད། བོད་ཀྱི་དབུ་ཁྲིད་ཀྱིས་ཕུལ་གྱི་ཡོད་རེད། བྱས་ཙང་དེ་ཡང་བོད་པའི་གི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡང་བོད་པའི་མཚན་དང་ལ་རྒྱ་དང་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་ཧ་ལས་པའི་གནད་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་ཡི་ཐུགས་འགན་བཞི་པ། ལམ་སྟོན་ཆེན་པོ་བཞི་པ། རྒྱ་གར་ཡོངས་ལ་བསྩལ་བའི་ལམ་སྟོན་ཆེན་པོ་བཞི་པ་དེ་འོ་དེ་ཆགས་བསྡད་ཀྱི་འདུག་དེའི་སྐོར་ལ་འགྲེལ་བཤད་ཞུ་ཡ་དེ་འོ་དེ་འདྲ་འདྲ་པོ་ཅིག་ཡིན། ཐུགས་རྗེ་ཆེ་གནང་།